ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཁ་སང་གོང་དུ་གངས་རིན་པོ་ཆེ་དེ་ཉིད་ད་བོད་ཀྱི་སྲིད་པའི་གི་ལྷ་རིས་ཀྱི་ཁོངས་ནང་ལོགས་ལ་དེ་ནས་ཅིག་གནས་སྟངས་འདྲ་བོ་ག་འདྲ་ཡིན་མིན། ཨོ་ད་དེ་འདྲ་ཅིག་ཞུས་པ་རེད། ད་དེ་རང་གི་གང་ཤེས་པ། ཨོ་ཡིག་ཆ་གང་རྙེད་པ་དེ་བོད་ཀྱི་ད་ཡིག་ཆ་རྙིང་པ་དང་མ་བཙན་པོ་དུས་རབས་དང་མ་གུང་བསྒྲིགས་ནས་ད་དེང་སང་ལོ་རྒྱུས་ཀྱི་གོ་རིམ་འགྲོ་སྟངས་ནང་བཞིན་ཅིག་ཞུས་རེད། ད་དེ་ང་ཚོ་ནམ་རྒྱུན་གྱི་བཤད་སྟངས་ཁ་ཤས་ད་ཡང་མཐུན་པ་ད་ཡོང་སྲིད་རེད་པ། ཡིན་ན་ཡང་ད་ང་ཚོ་དུས་རབས་21་དེ་མ་འོངས་ལ་ཁ་ཕྱོགས་ནས་བཤད་དགོས་མ་གཏོགས་ཡ་ཤར་ལ་ཁ་ཕྱོགས་ཟེར་བ་རེད། སྔ་མོ་གཅིག་ལ་ཁ་ཕྱོགས་དེ་ལ་ཡ་མཐུན་ཐབས་ཀྱི་རྩ་བ་ནས་འགྲིག་གི་མི་འདུག་ད་ལྟ་འཛམ་བུ་གླིང་གཅིག་གི་ལོ་རྒྱུས་ཀྱི་མ་འགྲེལ་བཤད་རྒྱབ་སྟངས་དེ་ལོ་རྒྱུས་འགྲེལ་བཤད་རྒྱབ་སྟངས་དེ་མ་ས་ལ་ཕབ་རྒྱུ་ཡོང་གི་ད་གནམ་ལ་འགྲེང་བསྡད་པ་དེ་འདྲ་མ་ཡིན་པ་ཟེར་ལབ་གི་འདུག་འཚོ་བ་དངོས་ལ་མ་མཐུན་པ། འོ་མི་གི་སྤྱི་ཚོགས་འཕེལ་རིམ་དང་དངོས་སུ་མཐུན་པ་ཅིག་འགྲེལ་བཤད་རྒྱབ་དགོས་རེད་ཟེར་གི་འདུག་ད་དེ་གི་འགྲོ་སྟངས་དང་མཐུན་ནས་ཞུས་པ་ཡིན། ད་དེ་རིང་གངས་ཏི་སེ་དེ་ལྷ་ཆེན་དབང་ཕྱུག་ཆེན་པོ་ཞིང་ཁམས་ཀྱི། འོ་ཞིང་ཁམས་སུ་ད་འདོད་པ་འདྲ་བོ་ཅིག་ཡོད་རེད་པ། ཞིང་ཁམས་རེད་ཟེར་ཡ་ཅིག་དེ་གི་བྱུང་བ་ཅིག་ག་འདྲ་ག་འདྲ་རེད་ཟེར་ཡ་ཅིག་དེ་ཞུ་ཡོང་གི་ཡིན། ད་དེ་ལྷ་ཆེན་དབང་ཕྱུག་ཆེན་པོ་ཟེར་མ་འདྲ་བ། ད་དེ་རྒྱ་གར་གྱི་ཡུལ་དུ་གྲགས་ཆེ་བའི་མུ་སྟེགས་ཀྱི་ཆོས་ལུགས་ཟེར་ན་འདྲ། གྲུབ་མཐའ་སྨྲ་བ་གི་ནང་ལོགས་ལ་ད་གྲགས་ཆེ་ཤོས་ཀྱི་ལྷ་ཅིག་ཆགས་སོང་རེད་པ། ཁོང་ཚོ་གི་ལྷ་སྤྱིར་བཏང་རྒྱ་གར་གྱི་ཆོས་ལུགས་དེ་ལྷ་མང་སྨྲ་བ་ཅིག་ཆགས་མྱོང་ཡོད་རེད་དོ། ཡོད་ཚད་ཚང་མ་ལྷ་གི་རང་བཞིན་འདྲ་བོ་ཅིག་ལྷ་མང་པོ་ཞེ་པོ་ཅིག་ད་གནམ་ས་བར་སྣང་ཚང་མ་ཅིག་ལྷ་མང་སྨྲ་བ་ཅིག་ཆགས། དེ་ནས་ཡང་རྗེས་སུ་ཚུར་ཡང་གཅིག་སྡུད་ཀྱི་རང་བཞིན་འདྲ་བོ་ཅིག་བཤད་ཡོང་དུས་དེ་ནས་ལྷ་ཚངས་པ་དབང་ཕྱུག་ཨོ་དེ་ནས་ཁྱབ་འཇུག་གསུམ་དེ་ད་གཙོ་བོ་འདྲ་ཞིག་ལྷ་གཙོ་བོ་གསུམ་ལ་འདོད་པ། ཨོ་དེ་ད་དེ་གསུམ་ལ་གཙོ་བོ་དད་པ་བྱེད་ཡ། ཨོ་ད་དེ་འདྲ་ཅིག་ཆགས་སོང་རེད་ནོ། ཁོང་ཚོ་གི་འཕེལ་རིམ་འདྲ་བོ། ཨོ་ད་དེ་ཡིན་དུས་ང་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ་གསལ་པོ་ཡོད་རེད། ཁྱད་པར་འཕགས་ཐུག་ནང་ལོགས་ལ་དེ་ཁྱབ་འཇུག་དབང་། ཨོ་དེ་ལ་རྒྱལ་པོ་དགའ་དད་པ་ཟེར་དེ་ཚང་མ་གིས་དེ་དད་པ་བྱེད་ཀྱི་ཡོད་རེད་དེ་ཅིག་གསུངས་པ་རེད། དེ་ནས་ཁོང་ཚོ་དད་པ་བྱེད་ལུགས་འདི་ལ་དེ་ནས་ད་དེ་ཚོ་གསུམ་དེ་འཇིག་རྟེན་བཀོད་པ་པོ། ཨོ་ད་དེ་ང་ཚོ་གི་གནམ་ས་གོ་ལ་ཅིག་ཡོད་རེད་པ། དེ་ཆ་ཚང་རེད། ཁོ་རྣམ་པས་བཀོད་སྒྲིག་བྱས་ཡོང་བ་རེད་ཟེར། ད་དེ་ཨོ་དེ་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་འཕགས་ཐུག་ནང་ལོགས་ལ་ཚངས་སོགས་འཇིག་རྟེན་བྱིན་པ་པོ་བདག་ཅག་ཡིན་པར་སྨྲ་ཞེས་གྲགས་ཟེར། དེ་ནས་ཁོ་ཚོ་འཇིག་རྟེན་བཀོད་པ་པོ་རེད་ཟེར་དེ་འདྲ་ཁོ་ཚོ་ལབ་ཀྱི་ཡོད་རེད་ཟེར། ད་ཚངས་པ་ནི་སྐྱེ་དགུའི་བདག་པོ། ད་ཁྱབ་འཇུག་ནི་དེ་ཚོ་ཐམས་ཅད་ཀྱི་རྣམ་པར་སྣང་བ། ཐམས་ཅད་ལ་ཁྱབ་པ། ཐམས་ཅད་ལ་འཇུག་པ་ཡིན་དུས་ཁྱབ་འཇུག་གི་སྒྲ་གདངས་འདྲ་བོ་བཤད་ཀྱི་འདུག་དེ་ནས་ལྷ་ཆེན་པོ་དང་དབང་ཕྱུག་ནི་འགྲོ་བ་ཐམས་ཅད་ཚུར་གཅིག་དབང་དུ་སྡུད་པར་བྱེད་པ་དང་ཚུར་དུ་སྐྱེད་པར་བྱེད་པ། ད་དེ་འདྲས་ཀྱི་རང་བཞིན་ཅིག་རེད་ཟེར་ཏེ་ཡོང་གི་ཡོད་རེད། དེ་ནས་ད་རྒྱ་གར་མངོན་བརྗོད་ནང་ལོགས་ལ་ད་དབང་ཕྱུག་ལ་དཔེ་མིང་མང་ཐག་ཆོད་ཅིག་ཡོང་གི་འདུག་མིང་གི་རྣམ་གྲངས་ད་དེ་ཚོ་རེ་རེ་ལ་མར་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ནས་རྒྱབ་ཚུལ་འདྲ་བོ་མེད་པ་རེད། ད་དེའི་ནང་ལོགས་ལ་ང་ཚོ་དང་འབྲེལ་བ་ཡོད་པ་དེ་ནི་གཙུག་ན་ཟླ་བ་ཟེར་ཡ་འདྲ་བོ་དང་། དེ་ནས་ཨོ་གཙུག་ན་ཟླ་བ་དང་དེ་ནས་གངྒཱ་འཛིན་དང་དེ་ནས་མགྲིན་པ་སྔོན་པོ། ཨོ་ཟེར་ཅིག་ཡོང་གི་འདུག་མགྲིན་སྔོན་ཅན་ཟེར་ཡ་འདྲ་བོ། ད་དེ་ཚོ་དང་དེ་ནས་ང་ཚོ་ད་ལྟ་མ་དངོས་གཞི་གི་བརྗོད་བྱ་གངས་རིན་པོ་ཆེ་དང་འབྲེལ་བ་དང་དེ་འདྲ་ཅིག་ཡོང་གི་འདུག་ད་ཁོང་ཚོ་དབང་ཕྱུག་གི་ཁོ་རང་ཚོ་ཟེར་ན་ད་འཇིག་རྟེན་འདི་བྱེད་པ་དབང་ཕྱུག་རེད་ཟེར་ནས་དེ་ནས་དབང་ཕྱུག་གིས་དེ་ནས་དོན་དག་ནི་ད་སྲིད་པའི་སྣོད་བཅུད་ཐམས་ཅད་ཚུར་རྩོམ་པ་ཤེས་མཁན་ཟེར་ན་འདྲ། བཟོ་བར་ཤེས་མཁན་ཟེར་ན་འདྲ། འོ་དེ་ཡིན་དུས་དེ་ནས་ཡེ་སྲིད་ཟེར་ཡག་མིང་ཅིག་བཏགས་བཞག་གི་འདུག་འོ་དེ་རེད། དེ་ནས་ཡང་ཁོང་ཚོ་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ད་ཚངས་པ་དང་ཁྱབ་འཇུག་དབང་ཕྱུག་གསུམ་པོ་དེ་ཅིག་ངོ་བོ་འདྲ་བོ་ཞིག་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ད་དེ་འདྲ་ཡོང་གི་རེད། དེ་གི་སྐད་ཆ་འདྲ་བོ་ཡོང་ཁུངས་དེ་དེ་ནས་དབང་ཕྱུག་སྒྲ་གྲགས་ཀྱི་རྒྱུད་ཟེར་ཡ་འདྲ་བོ། སྨེ་བརྩེགས་ཀྱི་རྒྱུད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་རྒྱུད་ཀྱི་ནང་ལོགས་ལ་མར་གསལ་ཡོང་པ། འོ་ད་དེ་འདྲས་ཅིག་ཆགས། དེ་ནས་དེ་ལྷ་དེ་གསུམ་པོ་འདི་ད་འཇིག་རྟེན་གསུམ་གྱི་ཐམས་ཅད་ཀྱི་མཆོད་པ་བྱེད་ས། དེ་ནས་ཁོང་ཚོ་གི་མཐུ་ནུས་པ་ཡོད་དུས་འབྱུང་པོ་ཐམས་ཅད་ཚུར་དབང་། དེ་ཚོ་ཐམས་ཅད་ཀྱི་བདག་པོར་གྱུར་པ། ད་དེ་འདྲས་ཀྱི་རང་དབང་ཅན། འོ་ད་དེ་འདྲས་གྱུར་སོང་བ་རེད། དེ་ནས་དབང་དུ་གྱུར་པ་སོ། དབང་ཕྱུག་ཆེན་པོ། འོ་ད་དེ་འདྲས་ཀྱི་འགྲེལ་བཤད་མང་པོ་ཞིག་རྒྱག་ཡ་ཡོད་བསྡད་པ་རེད། དེ་ཡིན་དུས་ང་ཚོ་དེ་དབང་ཕྱུག་བྱེད་པ་པོ་ཡིན་ཟེར་ཡས་དེ་ལ་ནང་པའི་གི་གཞུང་ལ་ཕར་དགག་པ་མང་པོ་ཅིག་གནང་བཞིན་ཡོད་རེད་བ། དེ་སྤྱོད་འཇུག་ལ་སོགས་པའི་ནང་ལོགས་ལ་དེ་ནས་དེ་འདོད་པ་དེ་ཚོར་དཔེ་དགག་བཞག་གནང་ནས། ང་ཚོ་ནང་པ་སངས་རྒྱས་པའི་ངོས་བྱས་ན་ད་དེ་འཇིག་རྟེན་ཐམས་ཅད་ལས་ལས་བྱུང་ཟེར་མ་གཏོགས་དེ་ནས་ལྷའམ་ཅིག་བྱེད་པ་པོ་གཞན་དག་ཅིག་གིས་བཀོད་ཡོང་པ་མ་ཡིན་ཟེར་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་གི་ཐོག་ནས་དགག་བཞག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨོ་དགག་སྒྲུབ་ཟེར་བ་མ་རེད། ད་དེ་ང་ཚོ་ཞུ་མི་དགོས་བྱས། དེ་ནས་དབང་ཕྱུག་གིས་ཁོ་རང་ཚོ་གི་གཞི་ལམ་འབྲས་གསུམ་རྣམ་གཞག་བཤད་སྟངས་མང་པོ་ཞེ་པོ་ཅིག་ཡོད་དེ་རེད། ད་འདི་ང་ཚོ་དུས་འཁོར་གྱི་ཟིན་བྲིས་ནང་ལོགས་ལ་དེ་ནས་ད་སྣོད་ཀྱི་འཇིག་རྟེན་ཐམས་ཅད་དབང་ཕྱུག་གིས་བྱིན་གྱིས་བརླབས་ནས་འདི་འདྲའི་ཡབ་དང་ཁ་ཐུག་ལ་སོགས་པ་སོ་སོར་འདོད་པ་དེ་འདྲ་དེ་འདྲ་ཅིག་བྱུང་སོང་རེད། དཔེ་ཆ་བཞག་ན་ད་རྫ་མཁན་གྱི་ཁོག་མ་དང་བུམ་པ་ལ་སོགས་པ་ཁོ་རང་ག་ནས་བཟོས་བཞག་ན་ཁོ་ཚོ་ད་ག་རང་བསྡད་བཞག་གི་རེད་བ། དེ་ནང་བཞིན་རེད། དེ་ནས་ལམ་གྱི་འདོད་པ་འདྲ་བོ་དེ་ནས་ཁྱབ་འཇུག་གི་འདོད་པ་ནང་བཞིན་གྱི་ད་རྟག་པའི་གི་རང་བཞིན། འོ་དེ་འདྲའི་ཅིག་རྟག་པའི་རང་བཞིན་དུ་འདོད་བསྡད་པ། ད་དེ་གི་སྟེང་དུ་དེ་ནས་ལུས་གནས་སོང་དུས་དེ་ནས་དེ་ལམ་ཆགས། འོ་ལམ་ཆགས། དེ་ནས་དེ་ལ་དབང་པོ་ལྔ་དང་ཡིད་བཅས་འཇུག་དུས་དེ་ནས་ལམ་དྲུག་ཟེར་ཡ་འདྲ་བོ། དེ་འདྲའི་གི་རྣམ་གཞག་ཡོང་གི། དེ་ད་ཁོ་ཚོ་གི་འབྲས་བུ་ཉམས་ལེན་གྱི་ཐོག་ནས་བཤད་ན་རླུང་བུམ་པ་ཅན་ཟེར་གྱི་ཡོད་རེད་བ། འོ་དེ་སྒོམ་ཡག་དེ་ནས་རླུང་གི་རྣལ་འབྱོར་མང་པོ་ཞིག་ཉམས་ལེན་བྱེད་ཡག་འོ་དེ་ནས་ཅིག་དམིགས་པ་དེ་འདྲའི་འདྲ་མི་འདྲ་དེ་ནས་ད་ཡི་གེ་ཨོཾ་ཟེར་ཡ་འདྲ་བོ་དེ་འདྲའི་བསྒྱུར་ཡག་དེ་ནས་དེ་འདྲའི་གི་ ད་རླུང་ལ་སོགས་པ་དེ་འདྲས་བསྒོམ་པར་བྱས་པ་ལ་བརྟེན་ནས་དེ་ནས་ད་དབང་ཕྱུག་ཆེན་པོ་ཞལ་གཟིགས་ནས་དེ་ནས་གྲོལ་འགྲོ་གི་རེད་ཟེར་དེ་འདྲས་ཀྱི་བཤད་སྟངས་ཡང་ཡོད་རེད་ཟེར། ད་དེ་མིན་གྱི་བཤད་སྟངས་དེ་ནི་མང་པོ་ཞིག་ཡོད་ས་རེད། ད་དེ་ཡིན་དུས་ད་ལྟ་ཁྱད་པར་འཕགས་བསྟོད་ནང་ལོགས་ལ་རྣལ་འབྱོར་དབང་ཕྱུག་འདྲ་བོ་ཅིག་ལབ་ཡོང་གི་འདུག་བ། དེ་དབང་ཕྱུག་ལ་དེ་ནས་ཁོང་ཚོ་གིས་ད་ལྟ་ང་ཚོའི་ནང་པ་ལ་གྲགས་པའི་རྣལ་འབྱོར་ཟེར་གྱི་སྐད་ཆ་ཅིག་འདུག་དེ་ལེགས་སྦྱར་སྐད་ལ་ཡོ་ག་ཟེར་ལབ་ཀྱི་འདུག་ཐ་སྙད་བེད་སྤྱོད་དེ་ནང་པ་ལ་ཁོང་ཚོ་མངགས་འདུག་བ། འོ་དེ་རེད། དེ་འདྲ་ཅིག་མངགས་བསྡད་ཀྱི་ཡོད་རེད། དེ་ནས་དེ་རིང་གི་སྐབས་སུ་བབས་པ་ལ་དེ་ནས་དབང་ཕྱུག་དེ་ངས་ངོ་སྤྲོད་ཞུ་ཡ་དེ་གང་རེད་ཞུས་པ་ཡིན་ན། ད་དེ་མཚམས་ཁང་དང་དབང་ཕྱུག་ལ་སོགས་པ་བྱེད་པ་པོ་ཡིན་པ། འོ་ད་དེ་འདྲ་གི་ལྟ་བ་འདྲ་བོ་དེ་པའི་རིགས་ཤེས་ཀྱི་གཞུང་ནས་བྱུང་སོང་རེད། རིགས་ཤེས་ཀྱི་གཞུང་དེ་ཚོ་བྱུང་སྟངས་དེ་ད་ལྟ་ཞིབ་འཇུག་བྱེད་ཡོང་དུས་དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལས་ཀྱང་ལོ་ངོ་ཕལ་ཆེར་ཡར་ཕྱིར་འདོགས་སོང་དུས་སུམ་ཐང་གི་ཡན་ཡོང་གི་སྐབས་ནས་སུ་མ་བྱུང་ངམ་པ། འོ་དེ་འདྲས་ཀྱི་རེད་ཁོ་ལོ་རྒྱུས་རིང་པོ་ཞེ་པོ་ཅིག་འོ་ད་དེ་འདྲས་ཆགས་སོང་བ། དེ་ནས་དབང་ཕྱུག་ཆེན་པོ་འདི་གནས་ས་དེ་ཡང་དེ་ཧི་མ་ལ་ཡའི་གི་ཡ་གྱལ་ཀེ་ལ་ཤ་གངས་རིན་པོ་ཆེ་རེད་ཟེར་ཡ་དེ་ཡང་དཔེ་རིགས་ཤེས་གཏམ་རྒྱུད་ནང་ལ་སྔ་ས་ཅིག་ནས་ཚུལ་བཤད་སྲོལ་འདྲ་བོ་ཟེར་དགོས་རེད། ལབ་སྲོལ་ཟེར་དགོས་རེད། འོ་དེ་འདྲས་ཅིག་ཡོད་བསྡད་པ་དེ་རེད། ད་དེ་ཡིན་དུས་ད་ལྟ་ང་ཚོ་ཆོས་བརྒྱུད་ཁག་ནས་གངས་རིན་པོ་ཆེ་དང་འབྲེལ་བ་བཤད་ཡོང་དུས་ཡ་ལོ་རྒྱུས་ཆེ་ཆེ་འདྲ་བོ་བརྒྱབ་ཡོང་དུས་དེ་སྐད་ཆ་འདྲ་བོ་དེ་སྔ་ཤོས་འདྲ་བོ་ཡོང་བསྡད་ས་དེ། འོ་དེ་དབང་ཕྱུག་གི་གྲུབ་མཐའ་སྨྲ་བ་ཟེར་ན་རེད། དབང་ཕྱུག་ལ་དད་པ་བྱེད་མཁན་དེ་ཚོ་སྔ་ཤོས་འོ་འདྲ་ཆགས་སོང་དུས་དེ་ལ་བརྟེན་ནས་ངས་དེ་རིང་འདི་ནས་འོ་མ་ཞུ་ཡ་འདྲ་བོ་དེ་རེད། ད་རི་རྒྱལ་པོ་རི་རབ་ལྷུན་པོ་ཟེར་གི་ཡོད་ན་འདྲ། ཀེ་ལ་ཤ་དེ་ད་དབང་ཕྱུག་གི་གནས་རེད། དེ་ཟེར་ནས་དེ་ནས་ཀེ་ལ་ཤ་གངས་རིན་པོ་ཆེ་ལ་ད་དབང་ཕྱུག་གི་དོན་དུ་རྩ་ཆེན་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་བྱེད་ཡག་གི་དེ་འབྱུང་ཁུངས་འདྲ་བོ་དེ་སྐད་ཆའི་ཁུངས་འདྲ་བོ་དེ་ག་ནས་ཡོང་དགོས་ཟེར་ན་རིགས་ཤེས་ཀྱི་གཏམ་རྒྱུད་ནང་ལོགས་ལ་ཡོང་བསྡད་ཀྱི། རིགས་ཤེས་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ། ད་རིགས་ཤེས་ཀྱི་གཞུང་ལུགས་ནང་ལོགས་དེ་ཚོ་གཏམ་རྒྱུད་ཀྱི་རང་བཞིན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ག་འདྲ་ཡོང་དགོས་ཟེར་ན་རིགས་ཤེས་གཞུང་ལ་དེ་ནས་ཡེ་སྲིད་ཟེར་བ་རེད། ད་ཁོང་ཚོ་ཐོག་མ་གི་བྱེད་པ་པོ་འདྲ་བོ། འོ་དེ་ཚངས་པ་ཁྱབ་འཇུག་དབང་ཕྱུག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ད་ཁོང་ཚོ་སྣོད་བཅུད་འདི་ཚོ་བསྐྲུན་ཡོང་དུས་མཐའ་ཡས་པའི་རྒྱ་མཚོ་ཆེན་པོ་དེ་དཔེ་བསྲུབས་པ་རེད་ཟེར། ད་འོ་མ་དཀྲོགས་པ་ནང་བཞིན་ཅིག་བསྲུབས་ཡོང་དུས་དེ་མན་དཱ་ར་ཟེར་ཡ་ཅིག་ཡོད་རེད་བ། རེ་ཅིག་དེ་དཔེ་དེ་ང་ཚོ་མདུང་གི་རྒྱ་ལོ་ནང་བཞིན་བྱས་བྱས་ཅིག་བསྲུབས་ཡོང་དུས་དེ་ནས་ཉི་ཟླ་གཟའ་སྐར་དེ་ཚོ་རིམ་པས་དོང་ནས་ནི་ཆགས་ཡོང་རེད། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་རིམ་པས་ཀྱིས་འོ་ད་དེ་འདྲས་ཟེར་བསྐྲུན་ཡོང་རེད་ཟེར་དེ་ཡོང་གི་འདུག་དེ་ནས་ཡང་བསྐྱར་དེ་ཅིག་བསྲུབས་ཡོང་དུས་དེ་ནས་རིན་པོ་ཆེ་སྣ་ཚོགས་དང་ཚུལ་ལམ་དེ་འདྲ་དུག་གི་བུམ་པ་ཅིག་བྱུང་རེད། ད་དུག་གི་བུམ་པ་དེ་བྱུང་དུས་དེ་ནས་ད་ལྷ་ཆེན་གྱིས་ད་དུག་གི་བུམ་པ་དེ་འདི་ན་བཞག་བཞག་ན་ད་སྣོད་བཅུད་འཇིག་རྟེན་ཐམས་ཅད་བརླག་འགྲོ་གི་རེད། ད་དེ་བསྐྱུར་ནས་བསྐྱུར་འགྲོ་ས་ཟེར་གྱི་མི་འདུག་འོ་ད་དེ་འདྲས་བཤད་ཡོང་དུས་དེ་ནས་ད་དུག་གི་བུམ་པ་དེ་ཁྱབ་འཇུག་གིས་བཏུང་སོང་བ་རེད་དོ། དེ་བཏུང་སོང་དུས་རྦད་དེ་ཁོ་དྲན་པ་ཐོར་ནས་ས་ལ་འགྱེལ་ནས་དེ་ནས་སྐད་ཆ་འདྲ་བོ་བཤད་མ་ཐུབ། འོ་འདྲ་ཅིག་ཆགས་སོང་རེད་ནོ། དེ་ཆགས་སོང་དུས་དེ་ནས་ལྷ་ཆེན་དབང་ཕྱུག་གིས་དེ་ནས་ཚུར་བླངས་ནས་དུག་གི་བུམ་པ་དེ་ཚུར་སོ་སོ་གིས་བཏུང་ནས་སོ་སོ་གི་མགྲིན་པ་གི་ནང་ལོགས་ཚུར་བཞག་བཞག་པ། ད་དེ་ཁོག་པ་མིན་ན་དེ་ན་ཡི་འདྲ་བོ་ཡོང་གི་ཕྱི་ལོགས་གཡུག་བཞག་ན་སྐྱོན་འདྲ་བོ་ཆགས་ཡོང་དུས་ཁོ་རང་གི་ཨ་ནི་མགྲིན་པ་གི་ནང་ལོགས་བཞག་བཞག་དུས་དེ་ནས་དུག་གིས་ཁོ་གི་མགྲིན་པ་དེ་དཔེ་སྔོ་ནག་འདྲ་བོ་གྱུར་ནས་འོ་དེ་མགྲིན་སྔོན་ཟེར་ཡ་འདྲ་བོ། འོ་མགྲིན་པ་ཁྲ་བོ་ཟེར་ཡ་འདྲ་བོ་གི་མངོན་ཤེས་ཀྱི་མིང་དེ་ཡོང་སྟངས་དེ་འདྲའི་ཐོག་ནས་ཡོང་བ་རེད། ད་དེ་ལས་ཁོའི་ན་ཟུག་ཚ་ཟུག་གི་དེ་ནས་དུག་གི་འོ་ཚ་ཟུག་ཞེ་པོ་ཅིག་ཡོད་རེད་ཟེར། ད་ཚ་དྲོད་འདྲ་བོ་དེ་ཞེ་པོ་ཅིག་ཡོད་སོང་དུས་ད་དེ་ནས་རྦད་དེ་བསིལ་བ་རང་བཞིན་ཅིག་ད་འདུལ་བ་ལྡན་པ་ཅིག་ལ་ཚུར་བསྟེན་དགོས་ཀྱི་འདུག་ཟེར་ནས་ད་དེ་བསམ་བློ་བཏང་ཡོང་དུས་དེ་ནས་ད་བསིལ་ཤོས་འདྲ་བོ་དེ་བསིལ་རི་རེད་པ། གངས་རིན་པོ་ཆེ། གངས་ཏི་སེ་ཡིན་དུས་ད་དེ་བསིལ་བའི་གནས་ཡིན་དུས་དེ་ན་བསྡད་ན་ཏག་ཏག་རེད་ཟེར་ནས་དེ་ནས་གངས་རིན་པོ་ཆེ་ལ་རྦད་དེ་བཞུགས་པ་རེད། སེར་པོ་ཡིན་དུས་དེ་ནས་ད་སྦྲུལ་དེ་ཆུ་ཁམས་ཡིན་དུས་དེ་ནས་ད་འདི་གི་དཔེ་གསེར་གྱི་དུག་གི་ཚ་ཟུག་འདྲ་བོ་བཅག་འགྲོ་གི་རེད་ཟེར་ནས་དེ་ནས་མགྲིན་པ་ལ་བཅིངས་བཞག་རེད་ཟེར། ཁོ་རང་གི་མགྲིན་པ་ལ་སྦྲུལ་བཅིངས་བཞག་རེད་པ། དེ་ནས་ཟླ་བ་དེ་ཡང་སེར་པོའི་གི་རང་བཞིན་ཡིན་དུས་དེ་ནས་ཟླ་ཚེས་དེ་ཚོས་ཟླ་མགོ་ལ་བརྒྱན་ནས་ཟླ་བའི་ཅོད་པན་ཡོང་སྟངས་དེ་འོ་དེ་འདྲས་ཀྱི་བླངས་ནས་མགོ་ལ་བཞག་བཞག་རེད་ཟེར། དེ་ནས་ད་ལྟ་དབང་ཕྱུག་གི་མགོ་སྒང་ལ་དེ་ནས་ཟླ་ཚེས་ཅིག་ཡོང་གི་འདུག་འོ་དེ། དེ་ནས་ལྷ་ཆེན་གྱིས་ལྷ་མ་ཡིན་པའི་གཡུལ་ལས་རྒྱལ་བའི་རྟགས་སུ་དེ་ནས་ལག་པ་ལ་རྩེ་གསུམ། འོ་ད་དེ་འདྲས་བཟུང་བཞག་རེད། འོ་ད་དེ་སྐུ་གི་རྣམ་པ་ཡོང་སྟངས་དང་དེ་ནས་སྐུ་དེ་རྣམ་པ་དེ་དང་འབྲེལ་ནས་གངས་རིན་པོ་ཆེ་དང་འབྲེལ་བ་ཡོང་སྟངས། འོ་ད་དེ་འདྲས་ཀྱི་ཐོག་ནས་བྱུང་བ་རེད། དེ་ལ་བརྟེན་ནས་ད་གངས་རིན་པོ་ཆེ་དང་དབང་ཕྱུག་གི་གནས་རེད། གངས་རིན་པོ་ཆེ་ད་ཁོང་ཚོ་སྐད་ལ་ཀེ་ལ་ཤ་ཟེར་ཡ་དེ་རེད་འདུག་དེ་ང་ཚོ་ཡིན་གཅིག་ཧ་གོ་དགོས་འདུག་འོ་དེ་རེད། ད་དེ་ག་ནང་བཞིན་ང་ཚོ་ནང་པ་གི་ཡིག་ཆ་གི་ནང་ལོགས་ལ་ད་ག་རང་ཡོང་བསྡད་ཀྱི་འདུག་ཁྱད་པར་འཕགས་བསྟོད་ཀྱི་མ་འབྲེལ་བ་དེ་འདྲས་ཅིག་རྒྱ་ཆེར་བཤད་པ་ཟེར་གྱི་འདུག་འོ་ད་དེའི་ནང་ལོགས་ལ་མར་བལྟས་ཡོང་དུས་དེ་ནི་དེ་ཁྱད་པར་འཕགས་བསྟོད་ཀྱི་རྩོམ་པ་པོ་འོ་དེ་རེད། མཐོ་བཙུན་གྲུབ་རྗེ་དང་བདེ་གཤེགས་བདག་པོ་གཉིས་རེད་པ། འོ་ད་ཁོ་གཉིས་དེ་བྲམ་ཟེ་ལས་གྲུབ་པ་དེ་འདྲས་ཞིག་གི་སྤུ་གུ་ཡིན་པ། དེ་ནས་ཁོ་གཉིས་ད་དེ་འདྲའི་བྲམ་ཟེ་གི་བསྟན་བཅོས་དེ་ཚོ་ཐམས་ཅད་ཅིག་ཧ་གོ་སོང་དུས་ད་ཁོ་གཉིས་ཀྱི་བསམ་བློ་ལ་ད་དེ་འདྲའི་གི་བདག་ཅག་གི་ཁྱིམ་ནང་དེ་ནས་ད་དབང་ཕྱུག་ཆེན་པོ་དེ་མཆོད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་ཅིག་ཡང་ཡག་པོ་འདྲ་ཅིག་འདུག་ད་ང་ཚོ་འདིའི་ནང་ལོགས་ལ་དབང་ཕྱུག་ཆེན་པོ་དེ་ཁྱད་དུ་འཕགས་པ་རེད་སོ། ཡང་ན་ད་སངས་རྒྱས་བཅོམ་ལྡན་འདས་དེ་ཁྱད་དུ་འཕགས་པ་དེ་གཉིས་ཀྱི་བརྟག་དཔྱད་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ཁོ་གཉིས་དེ་བསམ་བློ་དེ་འཁོར་བ་རེད། ད་ཁོ་གཉིས་དེ་བསམ་བློ་དེ་འཁོར་ནས་དེ་ནས་ཁོ་གཉིས་གོ་ཐོས་ལ་དེ་ནས་རི་བོ་ཏི་སེ་ལ་དེ་ནས་དབང་ཕྱུག་ཆེན་པོ་ཨུ་མ་དང་ཁྱུ་མཆོག་དང་བཅས་པ་དེ་འདྲ་མངོན་སུམ་དུ་བཞུགས་བསྡད་ཡོད་རེད། མཇལ་ཡོད་རེད། རེད་ཟེར་དེ་གོ་དུས་ད་ཁོ་གཉིས་དེ་ན་སོང་ནས་དབང་ཕྱུག་ཆེན་པོ་ལ་དེ་ནས་ད་ང་ཚོ་དེ་སྐད་ཆ་དྲིས་ནས་ཁོས་ག་རེ་བཤད་ན་དེ་བྱེད་དགོས་ཀྱི་རེད་ཟེར། དེ་ན་སོང་ནས་ཁོ་གཉིས་དེ་ནས་མགྱོགས་པོ་ཅིག་ཕྱིན་ནས་འབད་པ་ཆེན་པོ་དེ་ནས་ལྷ་དེ་འདྲ་གི་གྲོགས་བྱས་སོང་དུས་དེ་ནས་གངས་རིན་པོ་ཆེ་སྐུ་མདུན་ལ་སླེབས་རེད། དེ་སླེབས་ཡོང་དུས་དེ་ནས་ལྷ་ཆེན་པོ་ཨུ་མ་དང་བཅས་དེ་ནས་ཁྱུ་མཆོག་ཟེར་ན་གླང་པོ་ཆེ་ཡོད་རེད་བ། གླང་པོ་ཆེ་དཀར་པོ་དེ་ཚོ་ཟས་ལ་བཀྲམ་ནས་ལྷོད་ལྷོད་ཅིག་བཞུགས་བསྡད་པ་དེ་འདྲ་མཐོང་ནས་དེ་ནས་མཐོང་མ་ཐག་ཁོ་གཉིས་དཔེ་མི་སྲིད་དགའ་པོ་བྱུང་། དེ་ནས་ཨུ་མ་ལ་གཏུགས། དེ་ནས་ཡར་ཕྱག་ཕུལ་ནས་ད་ང་གཉིས་ཀྱིས་དབང་ཕྱུག་ཆེན་པོ་དེ་འདྲ་མཇལ་དགོས་ཀྱི་ཡོད་ཟེར་དེ་འདྲས་ཅིག་ཡར་ཞུས་ནས། འོ་དེ་འདྲས་ཅིག་ཡར་ཞུས་ནས་དེ་ནས་ཕར་ཅིག་བྱོན་དུས་དེ་ནས་དབང་ཕྱུག་ཆེན་པོ་དེ་དངོས་སུ་མཇལ་ནས་དཔེ་འབྱོར་པ་ཕུན་སུམ་ཚོགས་པ་དེ་བྱས་བསྡད་པ། ད་དེ་ནས་དབང་ཕྱུག་ཆེན་པོ་དེ་གིས་དེ་ནས་ཡང་ཅིག་མཆོད་པ་ཕུལ་ནས། དབང་ཕྱུག་གི་མཆོད་པ་ཕུལ་ས་དེ་དེ་ནས་དགྲ་བཅོམ་པ་དེ་འདྲ་གདན་འདྲེན་ཞུས་ཡོང་ནས་ནང་པ་གི་འོ་དེ་ཚོ་ལ་མཆོད་པ་ཕུལ་ནས་འོ་དེ་འདྲ་བྱས་རེད། དེ་ནས་ཡིན་དུས་ད་དབང་ཕྱུག་ལ་སྐད་ཆ་དྲིས་ནས་ད་ཁྱེད་ཀྱིས་དེ་ད་ལྟ་གྲུབ་ཟེར་དགོས་རེད། འདི་ལ་བྱས་ན་ཡག་གི་ཡོད་རེད། ད་ནི་ད་སངས་རྒྱས་ཀྱི་དེ་ལུགས་དེ་དྲག་གི་ཡོད་རེད་འདྲ་བོ་ཅིག་སྐད་ཆ་དྲིས་ཡོང་དུས་དེ་ནི་དབང་ཕྱུག་གིས་དེ་ད་དེ་རེད། ཨ་ནི་བས་སངས་རྒྱས་ཀྱི་ད་དེ་ལྟ་གྲུབ་འདྲ་བོ་ཟེར་དགོས་རེད། འདི་ཡང་དག་པ་རེད། དེ་ཡིན་དུས་ངས་དེ་ནས་དགྲ་བཅོམ་པ་དེ་ཚོ་ལ་ད་བསོད་སྙོམས་དེ་ཚོ་ཕུལ་མཆོད་པ་ཕུལ་གི་ཡོད་ཟེར་དེ་འདྲའི་ལབ་ལ་བརྟེན་ནས་དེ་ནས་ཁོང་རྣམ་གཉིས་ཡང་དེ་ནས་ནང་པ་ལ་འོ་དད་པ་སྐྱེས་ནས་ནང་པའི་རྗེས་སུ་ཞུགས་སོང་རེད་ཟེར་ཏེ་ཁྱད་པར་འཕགས་བསྟོད་བརྩམས་ཡག་དེ་དེ་འདྲའི་ཐོག་ནས་བརྩམས་ཡོང་པ་རེད་ཟེར། དེ་ནས་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་འོ་གི་ནང་ལོགས་ལ་རྒྱ་ཆེར་འགྲེལ་པ་ཟེར་གྱི་འདུག་ད་ལྟ་ང་ཚོ་བསྟན་འགྱུར་ནང་ལོགས་ལ་བཞུགས་བཞག་རེད་བ། སློབ་དཔོན་ཤེས་རབ་གོ་ཆས་མཛད་པ། འོ་ད་དེའི་ནང་ལོགས་ལ་དེ་འཁོད་དེ་ཡོད་རེད། ད་འདི་ནི་ཆ་ཚང་ཞུ་མི་དགོས་ཤག་ཆ་ཚང་ཞུས་ན་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲས་རེད། ད་དེ་ཡིན་དུས་ཁོ་རྣམ་གཞག་གི་ཐོག་ནས་ཡང་དེ་འདྲས་ཡོད་བསྡད་ཀྱི་ཡོད་རེད། ད་དེ་གྲུབ་མཐའི་རྣམ་པར་དབྱེ་བ་དེ་འདྲས་ཀྱི་ནང་ལོགས་ལ་ཡང་དེ་ཡོང་བསྡད་ཀྱི་རེད། ད་དབང་ཕྱུག་ལ་དེ་ནས་མིག་མི་བཟང་པ། ཡེ་སྲིད་པ་ཟེར་ཡ་ད་འཇིག་རྟེན་བཀོད་པ་པོའི་ལུགས་དེ་བཤད་ནས་དབང་ཕྱུག་ལྷ་གིས་འགྲོ་བ་ལ་ཡོན་ཏན་ཅན་དེ་ཏི་སེར་གནས། དེ་ནས་ཀུན་མཁྱེན་ཐམས་ཅད་ཞི། ཞི་ནས་ཕྱུགས་བདག་པ་རྣམས་སྨྲ་ཟེར། ད་དེ་ནང་པ་གི་ཕར་དགག་པ་འདྲ་བོ་རྒྱབ་ཀྱི་ཡོད་རེད་བ། ཁོང་ཚོ་དུད་འགྲོ་འདྲ་བོ་རེད། ཧ་གོ་གི་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཡོང་གི་ཡོད་རེད། ད་དེ་དབང་ཕྱུག་དེ་ཏི་སེ་ལ་གནས་དེ་ཡོད་རེད། རི་བོ་ཏི་སེ་ལ་དེ་ནི་དབང་ཕྱུག་ཨུ་མ་དང་བཅས་པ། ད་ཡིན་ནི་གླང་པོ་ཆེ་དང་བཅས་པ་བཞུགས་དེ་ཡོད་རེད་ཟེར། འོ་དེ་འདྲས་ཀྱི་མང་འགྲེལ་བཤད་རྒྱག་སྲོལ་ཡོད་རེད་ཟེར། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ནང་པ་གིས་ཡང་དེ་འདྲས་ཅིག་ཁས་ལེན་གྱི་ཡོད་པ་རེད་བ། འོ་ཕྱི་རོལ་པའི་བཤད་སྟངས་ནང་བཞིན་ནང་པ་གིས་ཡང་དེ་འདྲས་ཅིག་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དེ་ཅིག་མཚོན་ཡོང་གི་འདུག་འོ་དེ་རེད། ད་དེ་ཡིན་ཚར་དུས་དེ་ནས་ད་དབང་ཕྱུག་ཟེར་ཡ་དེ་ད་ཕྱི་རོལ་པ་ཚང་མ་གིས་དཔེ་མཆོད་པ་ཕུལ་ས། དད་པ་བྱེད་ས། སྐྱབས་སུ་འགྲོ་བ། ད་དེ་འདྲས་ཅིག་ཐོག་མར་རིགས་ཤེས་ཀྱི་གཏམ་རྒྱུད་ནས་དེ་ནས་མར་ལྟ་གྲུབ་འདྲ་བོ་བྱུང་། རིམ་པས་རིམ་པས་ཀྱི་གཞི་ཆོས་འདྲ་བོ་ཆེར་ཆེར་ཆེར། འོ་ད་དེ་འདྲས་འདྲ་བོ་ཅིག་ཕྱིན་ནས་བས་འདི་ད་ཕྱིས་སུ་གཙོ་བོ་འདྲ་བོ་ཞིག་མཆོད་པ་ཕུལ་ས་གཙོ་བོ། འོ་ད་དེ་འདྲས་ཅིག་ཆགས་སོང་རེད་བ། དེ་མ་ཚད་པའི་གི་དེ་གི་གནས་དེ་དེ་ནས་གངས་རིན་པོ་ཆེ་ཡིན་ཟེར་ཡ་དེ་ད་ཕྱི་རོལ་པ་ལ་དཔེ་ཡོངས་གྲགས། རྒྱ་གར་ཡོངས་ལ་དཔེ་ཡོངས་གྲགས་འདྲ་བོ་ཆགས་ནས། ཡོངས་གྲགས་སུ་ཆགས་མ་ཚད་པའི་གི་གངས་ཏི་སེ་གི་ལྷ་ཁང་དེ་འདྲས་རྒྱ་གར་ལ་བཞེངས་ཡོང་འདུག་བ། ད་དེ་དཔེ་གལ་འགངས་འདྲ་བོ་ཆེན་པོ་ཆགས་ཡོང་གི་འདུག་བ། དེ་སྐབས་སུ་ང་ཚོ་ལོ་རྒྱུས་འདྲ་བོ་བཤད་ཡོང་ན། དེ་ཡིན་དུས་མུ་སྟེགས་ཚངས་པའི་ལུགས་དེ་ཚོ་ཀྱང་དེ་ནས་ད་གངས་ཏི་སེ་དེ་དབང་ཕྱུག་གི་གནས་ཡིན་པ། ད་དེ་ལ་དད་མོས་ཀྱི་ཆོས་སྐུ་མཆོད་འབུལ་མང་པོ་ཅིག་བྱས་བསྡད་པ། དེ་ནས་གནས་མཆོག་རི་བོ་ཏི་སེའི་ལྷ་ཁང་ཟེར་ཡ་དེ་འདྲས་རྒྱ་གར་ལ་བཞེངས་ཡག་གི་དེ་འདྲས་བྱུང་འདུག་ལོ་རྒྱུས། འོ་དེ་ག་པར་བྱུང་ཡོད་རེད་ཟེར་བ་ཡིན་ན། དེ་ནས་རྒྱ་གར་ལྷོ་ཤར་གྱི་ད་ལྟ་ཏ་མིལ་ནཱ་ཌུ་ཟེར་འདུག་བ། མངའ་སྡེ་ཅིག་འོ་དེའི་ནང་ལོགས་ལ་ཚངས་པའི་གནས་མཆོག་ཟེར་ཡག་གི་ད་ཡུལ་གྲུ་ཅིག་ཏག་ཏག་བྱུང་བསྡད་ཡོད་རེད། དེ་ལུང་པ་དེ་ལ་ཡང་ཚངས་པའི་གནས་མཆོག་ཟེར་བཏགས་ཡོད་རེད་གོ། དེང་སང་ཡིན་ན་ང་ཚོ་ས་ཆ་ལ་མིང་གསར་བ་དེ་འདྲ་བཏགས་འགྲོ་གི་འདུག་བ། གོ་བ་དེ་འདྲ་ནང་བཞིན་གྲོང་ཁྱེར་དེ་ལས་འོ་ད་དེ་འདྲ་གི་ཚངས་པའི་གནས་མཆོག་སོགས་དེ་འདྲ་བསྒྱུར་བ་རེད། ད་དེ་ཕྱི་རོལ་པ་དེ་ཚོ་དེ་བསྒྱུར་བའི་དུས་ཚོད་འདྲ་བོ་བྱས་ན་རྒྱ་གར་གྱི་གུཔྟ་གི་དུས་ཚོད་རེད། ད་གུཔྟ་ཟེར་བ་བོད་སྐད་ལ་ནི་རྦད་དེ་གི་རྒྱལ་རབས་ཟེར་གི་འདུག་འོ་དེ་རེད། གུཔྟའི་དུས་བབ་ཀྱི་སྤྱི་ལོ་སྔོན་གྱི་ད་དུས་རབས་2པའི་ནང་ཙམ་ལ་དེ་འདྲ་རེད་ཟེར་གི་འདུག་ད་དེ་ཡུལ་དེ་རིམ་གྱིས་ལྷོ་ཕྱོགས་ཀྱི་པ་ལ་བའི་གི་རྒྱལ་ཁབ་ཀྱི་དེ་མོས་དབང་བསྒྱུར་བྱས་ནས། འོ་དེ་འདྲས་ཀྱི་བྱས་པ་དེ་རེད་ཟེར་ནས། དེ་གནའ་སྔ་མོ་ནས་ད་ལྟའི་བར་གྱི་ཏཱ་མིལ་གྱི་ལོ་རྒྱུས་ཟེར་ཏེ་ཏཱ་མིལ་གྱི་ལོ་རྒྱུས་ནང་ལོགས་ལ་དེ་བྲིས་ནས་ཡོད་རེད་ཟེར་གི་འདུག་ད་ཏཱ་མིལ་མངའ་སྡེ་དེ་ནང་གི་ད་ནི་ཚངས་པའི་གནས་མཆོག་གི་ད་ལ་མཚམས་ཀྱི་ན་ནུབ་ཀྱི་མཚམས་དེ་ནང་ལ་དེ་ནི་ཝེན་ཀི་ཝེ་ཏི་ཟེར་ཡ་གི་ད་གཙང་པོ་ཅིག་ཡོད། གཙང་པོ་དེ་གི་འགྲམ་ལ་དེ་ནི་གནས་མཆོག་རི་བོ་ཏི་སེ་གི་ལྷ་ཁང་ཟེར། འོ་ད་དེ་འདྲས་ཅིག་བཞེངས་བཞག་པ། འོ་དེ་མིང་ལ་ཡ་ཁིན་ཅི་ཀི་ལ་ཟེར། ནཱ་ཐ་ཊེམ་པལ་ཟེར་གི་འདུག་འོ་དེ་རེད། དེ་རེད། ད་ལྷ་ཁང་ཡང་ཟེར་གི་ཡོད་པ། དེ་ནི་སྣང་སྲིད་ལྷའི་རི་བོ་ཟེར་ཡང་དེ་འདྲས་ཀྱི་བོས་བསྡད་པ། འོ་ད་དེ་འདྲས་ཅིག་རེད། ད་འདི་གངས་རིན་པོ་ཆེ་གི་ལྷ་ཁང་རྒྱ་གར་ལ་བཞེངས་པ་སྔ་ཤོས་འདྲ་བོ་དེ་གངས་ཏི་སེ་ལྷ་ཁང་། ད་འདི་གི་ཐོག་ནས་ཁོང་ཚོ་དཔེ་གངས་ཏི་སེ་དེ་ཞེ་པོ་ཅིག་བརྩི་གི་ཡོད་པ་དེ་མཚོན་གི་ཡོད་རེད་བ། དུས་ཚོད་འདྲ་བོ་བྱས་ན་དེ་ནི་སྤྱི་ལོ་གི་དེ་རེད་དོ། 685ནས་705བར་དུ་བཟོ་སྐྲུན་བྱས་པ་རེད་ཟེར་བ་རེད། ད་ང་ཚོ་བོད་འདྲ་བོ་བྱས་ན་བཙན་པོ་སྲོང་བཙན་སྒམ་པོ་གི་ད་དུས་ཚོད་དང་ཕལ་ཆེར་དུས་རབས་འདྲ་བོ་བྱས་ན་འདྲ་བོ་ཆགས་ཡོང་གི་ཡོད་རེད། སྐབས་དེ་དུས་ཙམ། འོ་དེ་འདྲས་རེད། ད་དེ་ལྷ་ཁང་དེ་སྦྱིན་བདག་འདྲ་བོ་བྱེད་མཁན་དེ་ལྷོ་རྒྱུད་ཀྱི་པ་ལ་བའི་གི་རྒྱལ་པོ་མ་ཧིན་དྲ་ཝར་མན་གཉིས་པ་ར་ཇ་སིམ་ཧ་ཟེར་ཡ་འདུག་སིམ་ཧ་ཁོང་གིས་ད་རྒྱ་གར་ལྷོ་ཕྱོགས་སུ་བཞེངས་པ་དེ་ད་ཐོག་མར་གྱུར་པ་རེད། ད་ཕྱིས་སུ་རྒྱ་གར་ལྷོ་ཕྱོགས་སུ་བཞེངས་པའི་གི་དེ་ནི་གངས་དཀར་ཏི་སེ་གི་ད་ལྷ་ཁང་གི་སྔ་ཤོས་ མ་དཔེ་ལྟ་ས་འདྲ་བོ། འོ་ད་དེ་འདྲས་ཅིག་ཆགས་སོང་བ་དེ་འདྲས་རེད་འདུག་དེ་ནས་ད་ས་གནས་ཀྱི་ཡུལ་མི་དེ་ཚོ་དེ་ནས་ཏི་སེ་རི་བོའི་ལྷ་ཁང་དེ་ག་འདྲས་ཅིག་རེད་ཟེར་ན། སྔོན་གྱི་དུས་སུ་དེ་ནས་དམག་འཁྲུག་དེ་འདྲས་ཀྱི་སྐབས་ལ་རྒྱལ་ཁམས་ཀྱི་དང་རྒྱལ་རབས་ཀྱི་ད་ཞེན་ཆགས་ཀྱི་ངང་ནས་དེ་ནས་སྐྱབས་བཅོལ་ས་ཅིག་ལ་ཆགས་པ་རེད། དེ་ནས་རི་བོ་ཏི་སེའི་མིང་དང་དབྱིབས་གཉིས་ཀ་དེ་ནས་བོད་ཀྱི་དེ་གངས་དཀར་ཏི་སེའི་མིང་དང་དབྱིབས་ལ་ལྟོས་ནས་དེ་འདྲས་བཟོས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཡ་ཟླུམ་པོ་འདྲ་བོ་ཡ་མཐོན་པོ་ཡོང་གི་དེ་འདྲས་ཆགས་པ་རེད། ད་ད་དུང་ལྷོ་ཕྱོགས་ཏཱ་མིལ་མངའ་སྡེའི་ནང་གི་ལྷ་ཁང་ད་ལྟ་འདི་མིན་པ་དེ་ནས་གཞན་པའི་གི་ཡང་དེ་འདྲས་ལྷ་ཁང་བཞེངས་ཡོད་རེད། ག་པར་བཞེངས་ཡོད་རེད་ཟེར་ན། རྒྱ་གར་ལྷོ་ནུབ་ཀྱི་ཕྱོགས་ཀྱི་མ་ཧ་ར་ཤི་ཏྲ་ཟེར་ཡོད་རེད། མངའ་སྡེའི་ནང་ལོགས་ཀྱི་ཨེ་ལོ་རའི་བྲག་ཕུག་ཟེར་ད་དཔེ་སྐད་གྲགས་ཆེན་པོ་རེད་བ། དེ་བྲག་བརྐོས་རྐྱང་རྐྱང་ཡོད་ས་དེ། སྔོན་མ་དེ་ནས་ཧྥ་རན་སི་གི་དམག་མི་ཅིག་རྙེད་ཡོང་རེད་ཟེར་གི་འདུག་བ། གཞན་པའི་ལུང་སྟོང་ནང་ལ་ལྷག་སོང་རེད་ཟེར་གི་འདུག་བ། དེ་ཁོ་རི་དྭགས་རྒྱལ་པོ་སོང་དུ་རྙེད་རེད་ཟེར་ཡོད་རེད་བ། དེ་འོ་དེ་རེད། ད་དེ་གི་ཨེ་ལོ་རའི་ནང་ལ་ཡང་བྲག་ཕུག་དཔེ་100་ལྷག་ཙམ་ཡོད་པ། བྲག་བརྐོས་རྐྱང་རྐྱང་། དེ་ནས་བྲག་ཕུག་12་དེ་ནང་པ་སངས་རྒྱས་དང་འབྲེལ་སོང་བ། དེ་ནས་བྲག་ཕུག་17་ཙམ་མུ་སྟེགས་ཚངས་པའི་ལུགས་དང་འབྲེལ་སོང་བ། དེ་ནས་བྲག་ཕུག་ལྔ་དེ་གཅེར་བུ་པའི་ལུགས་དང་འབྲེལ་སོང་བ་དེ་རེད་ནོ། དེ་ནས་ད་དེ་ཨེ་ལོ་རའི་གི་བྲག་ཕུག་དང་ཡང་དེ་གི་ཡོད་རེད། ཏི་སེ་རི་བོའི་ལྷ་ཁང་འདི་ཡང་དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཚངས་པའི་ལུགས་ཀྱི་བཟོ་བཀོད་ལྟར། ལྷ་ཆེན་དབང་ཕྱུག་ལ་ད་གསོལ་མཆོད་བྱེད་ས། གསོལ་བ་བཏབ་ས། མཆོད་པ་ཕུལ་ས། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་བྲག་བརྐོས་ལྷ་ཁང་འདི་བཞེངས་ཡག་དུས་ཚོད་འདྲ་བོ་བྱས་ན། དེ་ནི་སྤྱི་ལོ་600་ནས་སྤྱི་ལོ་1000་གྱི་བར་དུ་པའི་དུས་ཚོད་རིང་པོ་ཅིག་ལ་མར་བསྐྲུན་པ་རེད་ཟེར་ཏེ་ཡོང་གི་འདུག་བ། དུས་ཚོད་འདྲ་བོ་བྱས་ན་དེ་གུཔྟའི་རྒྱལ་རབས་ཕྱི་མའི་སྐབས། འོ་ད་དེ་འདྲས་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོས་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་གུཔྟའི་རྒྱལ་རབས་ཕྱི་མ་དེ་ཚོ་སྐབས་སུ་འཁེལ་སོང་བ། དེ་ནི་ང་ཚོ་བོད་ཀྱི་ཡི་གེ་དེ་གུཔྟའི་ཡི་གེ་ལ་གཏུགས་པ་རེད་ཟེར་ཡ་ཅིག་དེང་སང་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་འདུག་བ། ཁོ་ཡིག་གཟུགས་རང་གི་ཐོག་ནས་ཁ་གྲགས་བསྡད་ཀྱི་ཡོད་རེད་བ། ད་ཁ་ཤས་ཀྱིས་མ་རེད་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད་དེ། སྟག་སྔོན་པོས་ལྡན་ཤིང་བཟོ་རས་བྱས་ཟེར། ཁོ་རང་གི་དེ་དཔང་རྟགས་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་གཅིག་མིན་གཉིས་ཤེས་དགོས་ཀྱི་འདུག་བ། ད་རུང་ཨུ་ཚུགས་འདྲ་བོ་ཅིག་རྒྱབ་བསྡད་ཀྱི་རེད་བ། ད་ང་ཚོ་དད་པ་དེ་ཞེན་པ་ཟེར་ཡ་དེ་ཁུངས་ལུང་ཞེ་དྲག་དགོས་ཀྱི་མ་རེད་དེ། ལོ་རྒྱུས་འདི་ཁོ་དངོས་ཡོད་གང་ཡིན་པ། དོན་དངོས་གང་ཡིན་པ། དེ་ནས་ཚན་རིག་མཐུན་པ་ཟེར་དུས་དངོས་ཡོད་དང་མཐུན་པ། གནས་ལུགས་དང་མཐུན་པ། རྒྱུ་མཚན་དང་ལྡན་པ་ཅིག་ལ་དེ་ནི་ཚན་རིག་དང་མཐུན་པ་ཟེར་གྱི་རེད་བ། དེ་ཡིན་དུས་དེང་སང་འཛམ་གླིང་ཡོངས་གྲགས་ཀྱི་བརྡ་སྤྲོད་རིག་པའི་མཁས་དབང་ཚང་མ་གིས་འོ་དེ་ཁས་ལེན་གྱི་འདུག་བ། འོ་དེ་རེད། ད་དེ་ནས་ཡང་དེ་གངས་ཏི་སེ་འདི་ད་མུ་སྟེགས་ཀྱི་གཞུང་ལུགས་ནང་ལོགས་ལ་ཡང་དེ་ཅིག་རི་བོ་ཡིན་པ་གང་ཞིག་ལ་ཅིག་ཡང་དེ་འགུལ་སྐྱོད་འདྲ་བོ་དང་མི་གི་རང་བཞིན་འདྲ་བོ་ཟེར་བ་རེད། ལྷ་གི་རང་བཞིན་ཟེར་བ་རེད། དེ་འདྲས་ཀྱི་བཤད་སྟངས་ཡང་དེ་ཡོང་གི་འདུག་བ། དེ་ཁྱད་པར་འཕགས་བསྟོད་རྒྱ་ཆེར་འགྲེལ་བའི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན། གཞོན་ནུ་རང་གི་ཞང་པོ་ལ་ཟེར་གྱི་ཡོད་རེད་བ། དེའི་སྐབས་སུ་དེ་ནི་ཀུན་ཤེས་ཀྱི་གཏམ་རྒྱུད་དེ་ཚོ་ཅིག་བཤད་ཡོང་དུས། དེ་ནི་རི་ཁ་བ་ཅན་ན་དེ་ནི་ཉ་ཆེན་དང་ངུར་པ་ཟེར་ཡ་བུ་གཉིས་ཡོད་རེད་ཟེར་ནས། དེ་རི་བོ་ངུར་པ་དེ་དང་ཁོ་གཉིས་ཕར་ཚུར་མ་འཆམ་པ་བྱས་པའི་གནས་ཚུལ་ཅིག་བྱུང་འདུག་གནས་ཚུལ་བྱུང་སོང་ནས་དེ་ནི་གཞོན་ནུ་དེ་གིས་དེ་ནི་རི་བོ་ཏི་སེ་ལ་བསྟོད་པ་ཞེ་དྲག་བསྟོད་པའི་གམ་ལ་སོང་ནས། དེ་ནི་ཁོ་ཚོ་སྐད་ཆ་འདྲ་བོ་ཅིག་བཤད་ནས། ཅིག་ཕར་ཚུར་ཅིག་གྲོས་དེ་འདྲ་མང་པོ་ཅིག་སྐད་ཆ་འདྲ་བོ་བཤད་ནས། ད་དེ་རི་བོ་ངུར་པ་དང་ཁོ་གཉིས་པས་མ་འཆམ་པ་བྱས་ཤིང་། དེ་འདྲའི་ཕར་ཚུར་དེ་བྱས་འདུག་ད་འདི་ཡིན་དུས་དེ་ནས་རྗེས་སུ་ཁོ་ཚོ་ཅིག་ཡང་དེ་མ་འཆམ་པ་འདྲ་ཆགས་ནས། འོ་དེ་འཁྲུག་པ་འདྲ་བོ་ཞིག་བརྒྱབ་ཡོང་ནས། ཁོ་ཚོ་འཐབ་རྩོད་བྱེད་ཡག་གང་དེ་འདྲའི་སླེབས་ཡོང་ནས། དེ་ལྷ་མོ་ཨུ་མ་གིས་དེ་ལ་ཅིག་བཀོད་པ་འདྲ་ཞིག་བཏང་ནས་ཅིག་བྱས་ནས། དེ་སྡུག་བསྔལ་འདྲ་བོ་ཅིག་སྒོམ་དགོས་ཡ་དེ་འདྲ་ཆགས་འདུག་བ། ད་དེ་ནས་ཅིག་འཁྲུག་པ་འདྲ་མ་བརྒྱབ་རོགས་བྱས་ན་བསམ་བསྡད་པའི་སྐབས་ལ། དེ་ནས་དེ་ཏི་སེ་དང་ས་ཧའི་དང་འབིགས་བྱེད་དང་མ་ལ་ཡ་ལ་སོགས་རི་ཐམས་ཅད་དེ་ན་སོང་ནས་རྩོད་པ་བྱས། ཁྱེད་རང་ཚོ་དེ་འཁྲུག་པ་བརྒྱབ་རྒྱུ་ཡོད་མ་རེད་ཟེར་ནས་བཀོད་པ་བཏང་པ་རེད་དེ། དེ་ནས་དེ་མ་ཉན་པ་རེད་ཟེར་ཅིག་ཨ་ནི་ཁོ་གཉིས་འཁྲུག་པ་བརྒྱབ་པ་རེད། ད་གཞོན་ནུ་ཟེར་ཡ་དེ་གཞོན་ནུ་གདོང་དྲུག་ཀ་ཏི་ཀ་རེད་དོ་བ། དེ་ནས་ཁོང་གི་དེ་ཞང་པོ་གི་རི་བོ་ངུར་པ། ཨོ་དེ་ལ་ད་དེ་མ་གི་དེ་ནས་ཟེར་བ་སྤུན་ཟླ་འདྲ་བ་ཆགས་རེད་བ། ཞང་པོ། ཨོ་དེ་ལ་དེ་ནས་དེ་ལ་ཁོ་ཅིག་མདུང་གིས་ཅིག་བསྣུན་ཡོང་དུས། དེ་ནས་མདུང་གི་རྩེ་བསྣུན་སོང་དུས་དེ་རི་དེ་དུམ་བུ་གཉིས་བྱས་སོང་རེད། ཞང་པོ་ངུར་པ་གི་རི་དེ་དུམ་བུ་གཉིས་སུ་བྱས་སོང་རེད་ཟེར། ཨོ་དེ་གཏམ་རྒྱུད་ཀྱི་བཤད་སྲོལ་ཡོད་པ་དེ་འདྲ་ཅིག་བྱུང་འདུག་དེ་ཡང་ཅིག་རེད་དེ། ཅིག་ག་རེ་ཟེར་བ་རེད། གང་ཟག་དང་ངོ་བོ་གཅིག་པའི་བཟོ་འདྲ་ཅིག་འགྲེལ་བཤད་ཅིག་རྒྱབ་ཡ་བྱུང་། དེ་གངས་རིན་པོ་ཆེ་དང་འབྲེལ་བའི་གཏམ་རྒྱུད་དེ་ཆགས། གཏམ་རྒྱུད་དེ་ཆགས་པ་མ་ཚད་པའི་གི་ད་ལྟ་ཁོང་གི་མདུང་བསྣུན་ནས་དེ་རི་དེ་དུམ་བུ་གཉིས་ཆགས་པ་རེད་ཟེར་དུས། དེ་ནས་ད་ལྟ་ང་ཚོ་གངས་རིན་པོ་ཆེ་གི་མདུན་གྱི་ད་ལྟ་དེ་ཡོད་རེད་བ། གས་པའི་བཟོ་འདྲ་ཅིག་ཨོ་ད་དེ་གཞོན་ནུ་གདོང་དྲུག་གི་མདུང་བརྒྱབ་པ་རེད་ཟེར། ཁོང་ཚོ་ཕྱི་རོལ་པས་དེ་ལབ་ཡོད་རེད་ཟེར་ཡོང་གི་འདུག་དེ་གཤམ་ལ་མ་དེ་ཡོང་གི་ཡོད་རེད། ཨོ་དེ་འདྲས་རེད། ད་དེ་དེ་དུས། མུ་སྟེགས་རིག་བྱེད་པའི་རྗེས་འབྲང་དེ་ཚོ་གིས་ད་གངས་ཏི་སེ་དེ་དབང་ཕྱུག་གི་ཞིང་ཁམས་སུ་འདོད་པ་ཙམ་མ་ཟད་པའི་གི་ད་ཏི་སེ་རང་གི་ངོ་བོ་དེ་དེ་ནི་དབང་ཕྱུག་ཆེན་པོ་ཆགས་སོང་རེད། ད་གཏེར་གཞུང་དེ་གཏེར་གཞུང་ཟེར་ཟུར་དེ་ན་ཡོད་པ་ནུབ་ཟུར་དེ། འོ་དེ་ལྷ་མོ་ཨུ་མ་གི་མཚོན་དོན་འདྲ་བོ་དེ་རེད། ད་གངས་རིའི་འགྲམ་གྱི་སྤྲེའུ་སྤུ་འཛིན་གྱི་བྲག་རི་ཟེར་དོ། འོ་ད་དེ་དབང་ཕྱུག་གི་བཀའ་སྡོད་སྤྲེའུ་ཧ་ལ་མན་ད། འོ་གི་དེ་གི་མཆོད་པ་ཕུལ་དེ་གི་དེ་འདྲའི་མཚོན་དོན་རེད། ད་ཏི་སེའི་མདུན་གྱི་བྲག་རི་རིན་ཆེན་སྤུངས་པ་ཟེར་ཕོ་བྲང་དེ་ད། ཁྱུ་མཆོག་ཁྱུ་མཆོག་ཟེར་ན་གླང་པོ་ཆེ་རེད་ཟེར་གི་རེད་པ། འོ་གླང་པོ་ཆེ་གི་ཆོས་ཉན་པའི་ཚུལ་དུ་དེ་འདྲས་ཅིག་གནས་བསྡད་ཡོད་རེད་ཟེར། ད་དབང་ཕྱུག་སྐུ་ག་འདྲས་ཅིག་དྲན་པ་ཡིན་ན་མདུན་དེ་ལ་གླང་པོ་ཅིག་ཡོང་གི་འདུག་དེ་གཏམ་རྒྱུད་མང་པོ་ཅིག་དང་འབྲེལ་བ་ཡོང་བསྡད་ཀྱི་འདུག་ད་སྒྲོལ་མ་ལགས་ཀྱི་རྒྱབ་ཀྱི་ཁྲུས་ཀྱི་རྫིང་བུ་དེ་ཨུ་མ་དེ་ཝི་གི་ཁྲུས་ཀྱི་རྫིང་བུ་རེད་ཟེར་འགྲོ། ད་མ་ཕམ་མཚོ་དེ་དེ་ནས་གངྒཱ་ལྷ་ལས་བབས་པའི་ཁྲུས་ཀྱི་མཚོ། ད་དེ་གངྒཱའི་གཏམ་རྒྱུད་ལས་མར་ཡོང་གི་རེད་པ། འོ་ཧང་ག་ལྷ་ཡུལ་ནས་དེ་ནས་རི་རབ་ཀྱི་རྩེ་ལ་བབས། རི་རབ་རྩེ་ལ་རི་རབ་ཀྱི་མདུན་ལ་དེ་ནས་ཁྲུས་ཀྱི་རྫིང་བུ་ཁྱེར་ཟེར་དུས། དེ་ནས་མ་འཕྲོད་པ་བྱུང་སོང་ཟེར་ཡོང་གི་ཡོད་རོ། དེ་ནས་སྨན་མོ་ནང་གཉིས་དེ་ལྷ་མོ་དབྱངས་ཅན་མ་སོ་ར་སོ་དེ་གི་བཞུགས་གནས་རེད། འོ་དེ་ཡོང་གི་ཡོད་པ། ད་ལ་ང་གཙོ་དེ་མགོན་པོ་བེང་། དེ་ནས་ཝཱ་ར་ཎའི་གནས་རེད་ཟེར་ནས་ལྷ་མ་ཡིན་སྲིན་པོ་རྣམས་ཀྱི་ཁྲུས་ཀྱི་མཚོ་རེད་ཟེར་དེ་འདྲས་ཀྱི་ཁོང་ཚོ་འོ་དེ་འདྲས་ཀྱི་གནས་བཤད་བརྒྱབ་ཟེར། འོ་དེ་འདྲས་ཡོད་རེད་ཟེར་དེ་འདྲས་འཁོད་བཞག་ནོ། ད་དེ་ནས་གངས་རིན་པོ་ཆེ་འདི་ད་ཚངས་པ་ཁྱབ་འཇུག་དབང་ཕྱུག་ཨུ་མ་ཁྱུ་མཆོག་དང་བཅས་པ་ཐམས་ཅད་ཀྱི་བཞུགས་པའི་གི་གནས་ཡིན་པ། འོ་དེ་ཡིན་ཚར་དུས་དེ་ནས་ད་ཁོང་གསུམ་གཙོ་བོར་གྱུར་པའི་གི་ད་མ་རྩེད་མོ་འདྲ་བོ་རྩེ་ལྷོད་ལྷོད་ཞིག་བཞུགས་ས་ཡིན་དུས་དེ་ནས་སུམ་རྩེན་གྱི་ལྷ་གནས་ཟེར་ཡ་འོ་དེ། དེ་ནས་ཡོང་གི་འདུག་བ། སུམ་རྩེན་ཟེར་དུས་གསུམ་དེ་གྲངས་ཀ་གསུམ་རེད་བ། རྩེན་ཟེར་དུས་རྩེད་མོ་རྩེ་ཞིག་ལྷོད་ལྷོད་འདྲ་བོ་ཞིག་སྤྲོ་བོ་ཞིག་བཞུགས་ས་རེད་བ། འོ་དེ་ཡིན་དུས་སུམ་རྩེན་གྱི་ལྷ་གནས་ཟེར་ཡ་དེ་སྐད་ཆ་དེ་དེ་ནས་ཡོང་གི་ཡོད་རེད། འོ་དེ་གོ་བ་འདྲ་བོ་དེ་དེ་ནས་སྐྱེ་ཡོང་གི་ཡོད་རེད་བ། སུམ་རྩེན་གྱི་གནས་ཡིན་པ། འོ་དེ་རེད། ད་སུམ་རྩེན་གྱི་དེ་ལེགས་སྦྱར་གྱི་སྐད་ལ་ཏི་པེ་རའི་ཏི་ན་ཅིག་ལབ་གི་འདུག་ད་དེ་སྒྲ་དེ་ངས་དག་པོ་འདྲ་ཧ་གོ་མ་སོང་། ཏི་པེ་རའི་ཏི་ན་ཅིག་ལབ་གི་ཡོད་རེད། དེ་ལབ་དུས་ད་དེ་ང་ཚོ་ད་ལྟ་བོད་ལ་ནུབ་ཕྱོགས་ཀྱི་ཏི་པེ་ཏི་ཟེར་ཡ་ཅིག་ལབ་གི་འདུག་བ། དེ་གི་ཐ་སྙད་ཀྱི་འགོ་ཁུངས་འདྲ་བོ་དེ། ཕལ་ཆེར་དེ་ལ་ཆགས་བསྡད་ཡོད་རེད། འོ་དེ་ལ་ཐུག་བསྡད་ཡོད་རེད། དེང་སང་ང་ཚོས་ཁ་ཤས་ཀྱིས་ཏི་པེ་ཏི་ཟེར་ལོ། ཁ་ཤས་ཀྱིས་ཏི་པེ་ཏི་ཟེར་ལོ་འདུག་འོ་དེ་གི་ཡ་སྐད་ཆའི་འགོ་ཁུངས་ཡར་གཏུགས་སོང་ན་ཡང་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས་ལབ་མཁན་ཡང་འདུག་ད་དེ་ཡི་དཔྱད་པ་བཏང་དགོས་རེད་བ། འོ་ད་དེ་འདྲས་རེད། ད་དེ་ཚོ་ལ་དཔེ་དེ་ལྷ་དང་དྲང་སྲོང་སྟོང་ཕྲག་དུ་མས་བསྐོར་བསྡད་པ། མ་ཕམ་མཚོ་ལ་ཀླུ་ཆེན་བརྒྱད་དང་དེ་ནས་ལྷ་དང་ཀླུ་དང་དྲང་སྲོང་སྟོང་ཕྲག་མང་པོས་བསྐོར་བ་མངོན་སུམ་དུ་བཞུགས་བསྡད་རེད་ཟེར་ཕྱི་རོལ་པ་དེ་ཚོ་གིས་ཡིད་ཆེས་བྱས་ནས། འོ་ད་དེ་བསྐོར་བ་ཡོང་གི་རེད་བ། ཕྱག་མཆོད། དེ་མ་ཟད་པའི་གི་དེ་ནས་ཡུལ་24་གཅིག་ཏུ་འདུས་པའི་གི་གནས་དེ་གངས་ཏི་སེ་འདི་ཉིད་ཡིན་ཟེར་ནས་ཁོ་ཚོ་དེ་ཡོང་གི་ཡོད་རེད། དེ་ནས་ཁོ་ཚོ་དེ་མཇལ་ནས་ཕྱག་བྱས། མཆོད་པ་ཕུལ། ཁྲུས་བྱས་ན་ཚེ་འདི་འགལ་རྐྱེན་བར་ཆད་མི་འབྱུང་བ། འོ་དེ་ནས་ད་ཕྱི་མ་མཐོ་རིས་སུ་སྐྱེ་བ། འོ་ད་དེ་འདྲས་ཅིག་འདོད་དེ་ཡོད་པ། འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་གསུང་གི་འདུག་དེ་ལོ་རྒྱུས་དེ་ཚོ་ནང་ལོགས་མར་ལྟ་ཡོང་དུས་འབྲེལ་ཡོད་ཀྱི་ལོ་རྒྱུས་ནང་ལོགས་དེ་འདྲས་ཅིག་འཁོད་བཞག་ད་ལྟ་ངས་དེ་ནས་མར་གང་ཐུབ་ཐུབ་ཅིག་ཞུས་རེད་བ། འོ་དེ་ག་ནང་བཞིན་གྱི་དེ་ནས་བཙན་པོ་སྐུ་ཕྲེང་གསུམ་པ་བསྟན་འཛིན་འཕྲིན་ལས་ཀྱིས་མཛད་པའི་གི་དེ་ནས་འཛམ་གླིང་རྒྱས་བཤད་ཅིག་ཡོད་རེད། འཛམ་གླིང་རྒྱས་བཤད་ཀྱི་ནང་ལོགས་ལ་དེ་ནས་གངས་རིའི་མདུན་ངོས་གས་པའི་ཚུལ་དུ་ཡོད་པ་དེ་རྒྱ་གར་བ་རྣམས་ཀྱིས། འོ་དེ་ནས་གཞོན་ནུ་གདོང་དྲུག་གི་མདུང་གིས་བསྣུན་པའི་ཤུལ་རེད་ཟེར་གི་ཡོད་རེད། ད་འགྲེལ་བཤད་སོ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 ་གི་ལས་རྒྱབ་བསྡད་ཀྱི་ཡོད་རེད་བ། གངས་རིའི་ཟུར་ན་ཡོད་པའི་དེ་མགོན་པོ་རིའི་ལོ་རྒྱུས་དེ་དེ་ནས་མུ་ཏིག་གོ་སན་ཟེར་ཡ་ཡོད་རེད་བ། ཁོ་ཚོ་ཡིན་ན་དེ་ནས་གངས་ཏི་སེ་སྔོག་དུས་དེ་ནས་རི་བོ་གངས་ཅན་གྱི་ཁྲོད་ལ་ཡོད་རེད་ཟེར་ནས་ཧ་ལ་མེན་ད་གི་ཚུར་གནས་དེར་ཚུར་འཁོར་ཡོང་ནས་དེ་ནས་མགོན་པོ་རི་ཟེར་བ་དེ་ཧ་ལ་མེན་ད་ཁོ་རང་གི་དེ་རང་བྱུང་འདྲ་བོ་བཟོ་ལྟ་འདྲ་བོ་རེད་ཟེར་འོ་དེ་ལབ་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ས་སྐྱ་པཎྜི་ཏ་གིས་འོ་དེ་ཧ་ལ་མེན་ད་གིས་འཕངས་ཡོང་བའི་གི་རི་ཅིག་རེད་ཟེར་དེ་ད་ལྟ་ཏི་སེ་དེ་འོ་ཐུགས་སུ་རེད་མ་གཏོགས་དེ་ཀེ་ལ་ཤ་མ་རེད་ཟེར་ཁོང་གིས་གསུང་ཡ་རེད་བ། དེ་སྐད་ཆའི་ཁུངས་འདྲ་བོ་དེ་འདྲའི་ཐོག་ནས་ཡོང་གི་ཡོད་ས་རེད། དེ་ནས་དེང་སང་སྟོན་པའི་ཞབས་རྗེས་ཡིན་ཟེར་ཡ་ནང་པ་གི་དེ་ཚོ་མུ་སྟེགས་པ་དེ་ཚོ་གི་དེ་ནས་གོས་སེར་ཅན་གྱི་རྐང་རྗེས་ཡིན་ཟེར་ཡ་འདྲ་བོ། དེ་ནས་ཞབས་རྗེས་དེ་འདྲ་ཡོད་པའི་སྐོར་ལམ་ནང་གི་ཞབས་རྗེས་གཞན་དག་དེ་ཚོ་ཡིན་ན་ཁོ་རང་ཚོ་གི་དེ་ནས་དྲག་པོ་གདོང་དྲུག་རི་སྐྱེས་མ། ལྷ་མ་ཡིན་ཁྲུང་ཁྲུང་དེ་ཚོ་གི་ཞབས་རྗེས་ཡིན་དེ་ཟེར་གི་ཡོད་རེད། ད་དེ་རེད། དེ་ནས་གངས་ཏི་སེ་ཉེ་འཁོར་བའི་མི་དེ་ཚོ་ནི་ཡང་ཞབས་རྗེས་དེ་ཚོ་ཕལ་ཆེར་ཕྱག་རྫོགས་ཀྱི་བླ་མ་དེ་འདྲ་གི་ཞབས་རྗེས་རེད་ཟེར་གི་ཡོད་རེད། ད་དེ་ནས་ང་ཚོའི་བོན་པོ་གི་ཡང་དེ་སྟོན་པ་ཤེས་རབ་ལ་སོགས་པ་དེ་ནི་བོན་པོ་གི་བླ་མ་གི་ཞབས་རྗེས་ཡིན་ཟེར། ད་དེ་སོ་སོ་གི་སོ་སོ་གི་ཡིན་ཟེར་ནས་དེ་དད་པ་དག་སྣང་གི་ཐོག་ནས་འོ་དེ་འདྲའི་སྦྱང་བསྡད་ཀྱི་ཡོད་རེད་བ། དེ་གཅིག་པ་རེད་བ། ད་དོན་དངོས་ཐོག་ལ་ཁ་ཐུབ་འདྲ་བོ་བརྒྱབ་ནས་དེ་ཨུ་ཚུགས་འདྲ་བོ་བརྒྱབ་ནས་མཐའ་གཅིག་ཏུ་ངའི་ཡིན་ཟེར་དེ་ལབ་དགོས་ཡོད་མ་རེད། ད་དེ་འདྲའི་བཤད་སྲོལ་ལབ་སྲོལ་ཆགས་ཚར་བ་རེད། དེ་ནས་ཁོ་ད་ག་རང་བཞག་བཞག་ན་དེ་འགྲིག་གི་ཡོད་རེད་བ། ཡིན་ན་ད་ང་ཚོ་ལོ་རྒྱུས་དབྱེ་ཞིབ་འདྲ་བོ་བྱེད་དུས་ཡིག་ཆ་རྔམ་གཅིག་བསྒྲིགས་ནས་དེ་ནས་ག་འདྲའི་རེད་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད། ད་ལྟ་འདི་ཧ་ལ་མེན་ད་ཟེར་ཅིག་ཡོང་གི་འདུག་སྤྲེའུ་ཧ་ལ་མེན་ད་ཟེར་ཅིག་འོ་ད་དེ་ད་ལྟ་དེའི་ནང་ལ་ཡོང་གི་ཡོད་རེད་བ། མུ་ཏིག་གཏམ་རྒྱུད་རཱ་མ་ཎའི་གི་ནང་ལོགས་ལ་ཡོང་ནས་དེ་ནས་ཁོང་གིས་དེ་ནས་ལང་ཀ་གི་སྲིན་པོ་ཡུལ་ལང་ཀ་དེ་བཅོམ་རོགས་བྱས་ཤིང་། འོ་དེའི་ནང་ལོགས་ལ་དེ་ནས་སྤྲེའུ་ཧ་ལ་མེན་ད་ཟེར་དེ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྤྲེའུ་རྫུ་འཕྲུལ་གྱི་བདག་པོ་ཅིག་ཆགས་ནས་དེ་གཏམ་རྒྱུད་དེ་མར་ནི་རྒྱ་ནག་ལ་སླེབས་སོང་དུས། དེ་ནས་ཐང་སན་བླ་མའི་རྒྱ་གར་གྱི་ལམ་ཡིག་ཅིག་ཡོད་རེད་བ། དེའི་སྒང་ལ་དེ་ནས་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ཟེར། འོ་དེའི་ནང་ལོགས་ལ་དེ་ནས་སྤྲེའུ་དེ་ལྷན་པོ་བརྒྱབ་ནས་དེ་ནས་ད་ལྟ་ང་ཚོ་ལྟད་མོ་ལྟ་ཡ་ནང་སྤྲེའུ་དེ་གངས་ཅན་འདྲ་བོ་བྱས་ཏེ་སྐད་ཆའི་གདམ་གཞུང་འདྲ་བོ་དེ་དེ་ནས་ཡོང་གི་འདུག་དེ་ནས་སྤྲེའུ་ཧ་ལ་མེན་ད་དེ་གི་གཏམ་རྒྱུད་དེ་ང་ཚོ་བཙན་པོ་དུས་རབས་སྐབས་ལ་དེ་ནས་ཚུར་བསྒྱུར་གནང་འདུག་ག་དེ་རཱ་མ་ཎའི་གཏམ་རྒྱུད་དེ་ད་ལྟ་དེ་ཏུན་ཧོང་ཡིག་ཚང་ནང་ཁག་ཁ་ཤས་ཡོད་རེད། དེ་ལ་བརྟེན་ནས་ང་ཚོས་དེ་ནས་བཀའ་ཆེམས་ཀ་ཁོལ་མ་ནང་ལ་སོགས་པ་ལ་དེ་སྤྲེའུ་ཧ་ལ་མེན་ད་དེ། དེ་ནས་སྤྱན་རས་གཟིགས་ཀྱིས་བོད་ལ་བཏང་ནས་དེ་ནས་སྤྲེའུ་དེ་རི་བྲག་ལ་སྒོམ་བསྡད་དུས་དེ་ནས་བྲག་སྲིན་མོ་དང་ཐུག་ནས་དེ་ནས་བོད་ཀྱི་མི་དེ་བྱུང་བ་རེད། འོ་ད་དེ་འདྲས་ཅིག་བཤད་ཡོང་གི་འདུག་བ། དེ་སྐད་ཆའི་འགོ་ཁུངས་འདྲ་བོ་དེ་ཆ་རེད། སྤྲེའུ་ཧ་ལ་མེན་ད་དེ་རེད། དེ་ཡིན་དུས་དེ་ནས་ང་ཚོ་རྣམས་ལོ་རྒྱུས་ཁ་ཤས་ནང་ལ་དེ་སྤྲེའུ་གི་གཏམ་རྒྱུད་དེ་ཚོ་བཤད་ནས་འོ་མི་རྣམས་དེ་འདྲ་ཆོས་ལ་ཡ་གྱུར་པ་རེད་ཟེར་ཡ་འདྲ་བོ་ཡོང་གི་ཡོད། དེ་ཡིན་དུས་ང་ཚོས་བཀའ་ཆེམས་ཀ་ཁོལ་མ་ནང་རེད། དེ་ནས་མ་ཎི་བཀའ་འབུམ་རེད། དེ་གཉིས་གཙོ་བོར་གྱུར་པའི་ཐོག་ནས་དེ་བོད་ཀྱི་མི་ཁུངས་དེ་སྤྲེའུ་ཡིན་པ། སྤྲེའུ་ཧ་ལ་མེན་ད་ནས་བྱུང་སོང་བ། འོ་དེ་ཡོང་བསྡད་ཀྱི་འདུག་འོ་དེ་སྐད་ཆའི་འགོ་ཁུངས་འདྲ་བོ་དེ་དེ་སུ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་སྤྲེའུར་བྱུང་བ་དེ་ཡང་འགྲེལ་བཤད་ཅིག་བརྒྱབ་ཡོང་དུས་དེ་ནས་ནུབ་ཕྱོགས་ཀྱི་ད་ཚན་རིག་གི་མཁས་པ་ཌར་ཝིན་གྱིས་དེ་ནས་རང་བྱུང་སྐྱེ་དངོས་ཀྱི་འབྱུང་ཁུངས་ཀྱི་ནང་ལོགས་ལ་དེ་ནས་ ད་ང་ཚོ་དེ་ཐོག་མར་དེ་སྤྲེའུ་ལས་ཚུར་རིམ་པས་རིམ་པས་ཀྱི་མི་ལ་འཕེལ་འགྱུར་བྱུང་བ་རེད་ཟེར་དུས། ད་དེ་སྐད་གྲགས་ཆེན་པོ་ཆགས་སོང་དུས། ད་ང་ཚོ་བོད་ཀྱི་མཁས་པས་ཀྱི་དེ་ལས་ཀྱང་ང་ཚོ་ལོ་800་གོང་ནས་དེ་ནས་བོད་ཀྱི་མི་དེ་སྤྲེའུ་ལས་བྱུང་བའི་གི་བཤད་སྟངས་ཚན་རིག་མཐུན་པ་ཡོད་སོང་ནས་སྤོབས་པ་འདྲ་བོ་གནང་ཡོད་རེད། ད་ཡིན་ན་དེང་སང་ལོ་རྒྱུས་འདྲ་བོ་ཁུག་མ་ཞིབ་ཆ་བྱས་ཡོང་དུས་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་དེ་ཚོ་ནང་ལ་སྤྲེའུ་ཧ་ལམ་མེད་ད། ཨོ་དེ་རང་ལ་གཏུགས་བཞག་ཡོད་ར། དེ་གཏམ་རྒྱུད་ལ་ཡང་གཏུགས་བཞག་དེ་གཏུགས་བཞག་པའི་དེ་ཁུངས་འདྲ་བོ་དེ་ལྟ་ཡོང་དུས། དེ་ནས་བཙན་པོ་དུས་རབས་ལ་དངོས་སུ་རཱ་མ་ཎའི་གི་གཏམ་རྒྱུད་དེ་བོད་ལ་བསྒྱུར་ཏོ། ཨོ་ད་དེ་ལ་དེ་དོན་གྱི་ཐོག་ནས་མང་བྱུང་སོང་བ། ད་ལྟ་གངས་རིན་པོ་ཆེ་ལ་ཡིན་ན་ཡང་དེ་ནི་ཨོ་ལྷ་དབང་ཕྱུག་དང་འབྲེལ་ནས་དེ་ནི་ཧ་ལམ་མེད་ད་གི་ཡང་དེ་གཏམ་རྒྱུད་དེ་ཚོ་ཡོང་གི་ཡོད་པ། དེ་ནི་སྤྲེའུ་ཧ་ལམ་མེད་ད་རེད་ཟེར་དེ་ནི་གྲགས་ཁོ་རེ་ཡོད་ར། ཨོ་དེ་རེད། ད་དེ་སྤྲེའུ་ཧ་ལམ་མེད་ད་དང་དེ་ནི་ཚོགས་བདག་དེ་ཚོ་ད་དབང་ཕྱུག་གི་འཁོར་དུ་མེད་དུ་མི་རུང་བ་རེད། ད་དེང་སང་རྒྱ་གར་བལ་ཡུལ་ལ་གནས་མཇལ་ཕྱིན་པ་ཡིན་ན་ཕྱི་རོལ་པའི་ལྷ་ཁང་ཅིག་ཡིན་ན། དེ་ནས་སྤྲེའུ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཚོགས་བདག་གླང་སྣ་དེ་ཡོང་བསྡད་ཀྱི་ཡོད་རེད། དེའི་སྐུ་རྟགས་འདྲ་བོ་ཅིག་ད་ལྟ་ཡང་ལེ་ཤོད་ལ་ཕྱིན་པ་ཡིན་ན་ཏག་ཏག་དེ་ཡང་ལེ་ཤོད་ཀྱི་དེ་ཟུར་ད་ག་རང་ལ་དེ་ནས་སྤྲེའུ་ཧ་ལམ་མེད་ད་སྤྲེའུ་སྐུ་ཆེན་པོ་ཅིག་ཚོགས་བདག་སྐུ་ཆེན་པོ་ཅིག་རྡོ་སྐུ་འདུག་ཨོ་དེ་རེད། ད་དེ་སྤྲེའུ་དེ་དེ་རེད། སྤྲེའུ་ཧ་ལམ་མེད་ད་ཟེར་ཡ་དེ་ད་མུ་སྟེགས་རིགས་བཞིའི་གཏམ་རྒྱུད་ནང་ལོགས་གལ་འགངས་ཆེན་པོ་རེད། དེ་དུས་སྔོན་མ་ང་ཚོ་བོད་ལ་དེ་ནས་ཡང་དེ་དབང་ཕྱུག་གི་ཉམས་ལེན་ཟེར་བ་རེད། ད་དེ་ཚོ་དར་ཡོད་ས་རེད། གང་རེད་ཟེར་ན་ད་ང་ཚོ་དེ་བོད་ལ་དེ་ནས་ད་ལྟ་གངས་རིན་པོ་ཆེ་དེ་ད། ལྷ་ཆེན་དབང་ཕྱུག་གི་གནས་གལ་ཆེ་ཤོས་རེད། གལ་ཆེ་ཤོས་ཡིན་དུས་དེ་ནས་ཡར་རྒྱ་གར་གྱི་དེ་ཚོ་གངས་རིན་པོ་ཆེ་ལ་ཡོང་དུས་ཁ་ཅིག་ད་དེང་སང་སྤུ་རང་ཕྱོགས་རྨ་བྱ་དཀར་པོ་བརྒྱུད་ནས་ཡར་ཡོང་གི་ཡོད་ཀྱི་རེད། ཨོ་དེ་ནས་ཁ་ཤས་ཁྲིག་སེ་གི་ཕུ་དེ་ནས་ཚུར་ཡོང་གི་ཡོད་ཀྱི་རེད། ད་ཁ་ཤས་མི་ནས་གླང་ཆེན་ཁ་འབབ་བརྒྱུད་ནས་ཡོང་གི་ཡོད་ཀྱི་རེད། ད་དུས་ཕྱིས་སུ་མང་ཆེ་བ་ཅིག་སྐྱིད་རོང་དེ་རྒྱ་གར་དང་བལ་པོ་དང་ད་བོད་ཀྱི་འགྲོ་ས་གི་ལམ་ཏིག་ཏིག་རེད་པ། དེ་དེ་འདྲས་ཀྱི་ལམ་རྒྱུད་ལ་ཡ་དེ་ལྷ་དབང་ཕྱུག་གི་གསོལ་མཆོད་དང་ཉམས་ལེན་དང་ཨོ་ད་དེ་འདྲས་ཀྱི་རིག་གནས་དེ་དར་བ་དེ་གསལ་པོ་ཞེ་པོ་རེད། དེ་ག་ནས་རེད་ཟེར་ན་ད་ལྟ་སྐྱིད་རོང་ཚོང་འདུས་ལ་ཡོད་རེད། སྐྱིད་རོང་ཚོང་འདུས་ཟེར་ཡོད་རེད། ཨོ་སྐྱིད་རོང་ཚོང་འདུས་དེ་ནང་ལ་ད་ལྟ་དེ་ཡོད་རེད། 108མཆོད་རྟེན་དེ་མཆོད་རྟེན་108རེད། ཕྱིས་སུ་དེ་དུར་ས་རེད་ཟེར་ལབ་ཀྱི་ཡོད་རེད། དེ་མཆོད་རྟེན་རང་རེད། མཆོད་རྟེན་གྱི་བྱང་དེ་ནང་ལ། དེ་ནི་བྲག་བརྐོས་ཅིག་ཡོད་རེད། ཨོ་དེ་བྲག་བརྐོས་སྐུ་གསུམ་ཡོད་རེད། སྐུ་གསུམ་དེ་ད་སྔོན་མ་དེ་ཁ་ཤས་ཀྱིས་རྒྱལ་བ་བྱམས་པ་རེད་ཟེར་ལབ་པ་རེད། དེ་ནས་རིགས་གསུམ་མགོན་པོ་རེད་ཟེར་ལབ་པ་རེད། དེང་སང་ང་ཚོ་རིགས་གསུམ་མགོན་པོ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། སྔོན་མ་ང་དེར་འགྲོ་མྱོང་། རིགས་གསུམ་མགོན་པོ་ཡིན་ན་ག་རེ་ཡིན་ན་བསམ་ནོ་དེ་ཅིག་དོགས་པ་སྐྱེས་སོང་། རྒྱུ་མཚན་དེའི་ཟུར་དེ་ནང་ལ་དེ་རིགས་གསུམ་མགོན་པོ་གཟུངས་དེ་འདྲ་ཡང་རྡོ་ལ་བརྐོས་བཞག་པ་སྔ་པོ་དེ་འདྲས་འདུག་ཡིན་ན་ཡང་ད་དངོས་སུ་སྐུ་ཁོ་རང་ལ་དེ་ནས་ཞལ་བྱང་ཡང་དེ། གུཔྟའི་ཡི་གེ་དང་དེ་ནས་བོད་ཡིག་བྲིས་གནང་འདུག་འོ་དེ་དེ་གི་ཐོག་ནས་ཅིག་དེ་ནས་དཀྱིལ་གྱི་དེ་དབང་ཕྱུག་རེད། དབང་ཕྱུག་ཞེས་དེ་དབང་ཕྱུག་གི་ཞབས་གཡས་གཡོན་ལ་ཚོགས་བདག་གླང་སྣ་དང་སྤྲེའུ་ཧ་ལམ་མེད་ད། འོ་དེ་བརྐོས་བཞག་འདུག་བྲག་ལ་བརྐོས་བཞག་ར་དེང་སང་པས་མ་ཉམས་པར་གནས་དེ་ཡོད་རེད། དེ་ནས་དེ་གི་བཟོ་གི་དབྱིབས་འདྲ་བོ་བྱས་ན་དེ་ནས་རྒྱ་གར་ཤར་ཕྱོགས་ཀྱི་དེར་པཱ་ལའི་གི་བཟོ་སྒྱུ་རྩལ་དང་ཏག་ཏག་མཐུན་དུ་ཡོད་རེད། དེ་ང་ཚོ་པཱ་ལའི་གི་དེ་སྒྱུ་རྩལ་ཟེར་ཡ་དེ་བོད་ལ་དེ་སླེབས་ཡོང་དུས་ག་དུས་སླེབས་ཡོང་བ་རེད་ཟེར་ན་སྐུ་གི་བཟོ་བཀོད་དེ་ཚོ་དེ་ནས་སྔ་ཤོས་འདྲ་བོ་དེ་ད་ང་ཚོ་བཙན་པོ་དུས་རབས་ད་ཚོ་བསམ་ཡས་གཙུག་ལག་ཁང་བཞེངས་ཡ་ནས་བྱུང་ནས་ད་མཇུག་ཤོས་འདྲ་བོ་དེ་ཇོ་བོ་རྗེ་གི་སྐབས་དེ་བར་དུ་ཨོ་དེ་བྱུང་བསྡད་འདུག་དེ་གི་སྐུ་གི་ད་ཅིག་རིགས་ལྔ་རེད། དེ་དབུ་རྒྱན་རེད། དེ་ནས་ཆ་ལུགས་རེད། ཨོ་དེ་རེད། གཙོ་བོ་དེ་པཱ་ལའི་གི་དེ་སྐབས་དེ་ནས་སྐུ་མང་ཆེ་ཅིག་ཤིང་སྐུ་བཞེངས་གི་ཡོད་རེད་བ། དེ་ཚོ་གསུམ་དེ་ཤིང་སྐུ་བཞེངས་གནང་འདུག་ཨོ་དེ་རང་གི་ཐོག་ནས་དེ་ནས་བོད་ལ་དེ་ཨོ་དེ་ཕྱི་རོལ་པའི་གི་དེ་འདྲས་ཀྱི་དད་ལྡན་པ་ཟེར་བ་རེད། དེ་ནས་མང་པོ་ཅིག་བྱུང་སོང་བ་དེ་ཡོང་གི་ཡོད་རེད། དེ་ནས་ང་ཚོ་བཙན་པོ་གི་དུས་རབས་ནང་ལོ་ཡང་ད་ལྟ་ལ་དྭགས་ཨོ་དེ་ཁྲིག་སེ་ལ་ཡང་དེ་ནས་མུ་སྟེགས་པའི་དབང་ཕྱུག་གི་ལྷ་ཁང་བཞེངས་པ་ཡིན་ཟེར། ད་ལྟ་ང་ཚོ་དེའུ་ཆོས་འབྱུང་ནང་ལོགས་ཡིན་ན་ཡོང་ས་ཡོད། དེ་ནས་ད་ལྟ་ང་ཚོ་ནི་པ་སྨོན་ལམ་ཚུལ་ཁྲིམས་ཀྱིས་མཛད་པའི་གི་སྔོན་གྱི་གཏམ་མེ་ཏོག་གི་ཕྲེང་བའི་ནང་ལོགས་དེ་ཡོད་རེད། ཨོ་དབང་ཕྱུག་གི་མཆོད་པའི་ཆེད་དུ་དེ་ནས་ཁྲིག་སེ་ལ་ལྷ་ཁང་དེ་འདྲ་བཞེངས་ཡིན། ད་ཁྲིག་སེ་ཟེར་ཡ་དེ་དེང་སང་ལ་དྭགས་རེད་བ། སྔོན་མ་ངས་དེ་ཁྲིག་སེ་ཟེར་ཡ་དེ་རྒྱལ་རོང་གི་དེ་མེད་འགྲོ་བསམ་བྱས་ན་རྩིས་བཏང་ཡོང་དུས་ཁྲིག་སེ་དེ་ལ་དྭགས་ལ་རེད་འདུག་ད་ལྟ་དེ་དགེ་ལུགས་དགོན་པ་ཡོད་རེད་བ། ཁྲིག་སེ་དགོན་པ། ཨོ་དེ་རེད་ཤག་དེ་ཡིན་དུས་ད་ལྟ་རྒྱལ་རོང་གི་དེ་རྡོ་སྐུ་དེ་ལ་བལྟས་ནས་ད་དུས་ཚོད་ངེས་ཅན་ཅིག་ལ་དེ་ནང་ལ་ཡ་དེ་ལྷ་དབང་ཕྱུག་ལ་དད་པ་བྱེད་མཁན་བའི་གི་ད་ཆོས་ལུགས་ཟེར་ན་རེད། ཨོ་དེ་ཡུན་རིང་པོ་ཅིག་གནས་མྱོང་པ་དེ་དུས་ཚོད་འདྲ་བོ་པཱ་ལའི་གི་བཟོ་བཀོད་ཡིན་དུས་བཙན་པོའི་དུས་རབས་ཀྱི་དུས་དཀྱིལ་འདྲ་བོ་ནས་བྱས་ནས་མར་དུས་ཚོད་རིང་པོ་ཅིག་བྱུང་བསྡད་པ། ཨོ་ད་དེ་འདྲས་ཅིག་རེད་ཤག་ད་དེ་སྐད་ཆ་མང་པོ་ཅིག་འཕྲོ་འགྲོ་གི་འདུག་དེ་ནས་དེ་དབང་ཕྱུག་དེ་ད་ང་ཚོ་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཨ་ནི་སྤྱན་རས་གཟིགས་ཀྱི་ངོ་བོ་ཡིན་ཟེར་ཅིག་ཡོང་གི་ཡོད་རེད། སྤྱན་རས་གཟིགས་ཀྱི་ངོ་བོ་ཡིན་པའི་ཆ་ནས་དེ་ནས་དབྱངས་འཆར་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ད་ལྟ་རྩིས་གཞུང་ནང་ལ་ཡོད་རེད། ལོ་ཐོ་གི་ནང་ལ་ཡོད་རེད། དབྱངས་འཆར་དེ་ད་དཔེ་ཡང་དེ་འདྲའི་རིག་གཞུང་མང་པོ་ཅིག་ཁ་གསལ་པོ་ཡོད་རེད་བ། དེ་དུས་ང་ཚོ་བོད་ཀྱི་ལག་ལེན་བྱས་བསྡད་པ། དེ་ནས་གཏེར་ཆོས་མང་པོ་ཅིག་གི་ནང་ལོགས་ལ་དབང་ཕྱུག་གི་ད་སྒྲུབ་ཐབས། དབང་ཕྱུག་གི་དབང་བསྐུར། ཨོ་ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ད་སྲིད་གསུམ་དབང་དུ་འདུ་བའི་བྱེད་པའི་ཆེད་དུ་དེ་ནས་དབང་ཕྱུག་གི་སྒྲུབ་ཐབས། ཨོ་དེ་འདྲའི་དབང་བསྐུར། དེ་འདྲ་ཡིན་ན་ཡང་མང་པོ་ཅིག་བཞུགས་བསྡད་པ། ཨོ་ད་དེ་འདྲའི་གི་ཐོག་ནས་བསམ་མ་འགྲེལ་བཤད་བརྒྱབ་ན་མང་པོ་བརྒྱབ་ཀྱི་ཡོད་རེད། ད་དེ་དེ་རིང་གངས་རིན་པོ་ཆེ་དང་དབང་ཕྱུག་གི་འབྲེལ་བའི་སྐོར་ལ་དེ་ནི་རང་གི་གང་ཤེས་པ་ཨོ་དེ་འདྲ་ཅིག་ཞུས་པ་ཡིན། ད་ཆ་ཚང་པོ་ཅིག་དང་སྤུས་ཚད་ཡོད་པ་ཅིག་ད་འདི་ཡོང་ཡ་ཡོད་མ་རེད། དེ་ཡིན་ན་ཡང་གང་ཤེས་པ་ཅིག་ད་དེ་ནི་ཞུ་བ་པོ་རྣམས་ཀྱི་སྐུལ་བ་པོ་རྣམས་ཀྱི་རེ་བ་མ་བྱས་ཙམ་ཅིག་ཡིན།